དེ་ན་ཆེ་ད་ཡང་མུ་མཐུད་དུ་མར་འཇུ། དེ་ནས་སྒྲ་ཤུགས་ཀྱི་ཆེ་ཆུང་ཆེ་འདི་བཤད་དང་། ད་སྒྲ་ཤུགས་ཀྱི་རིང་ཚད་ཟེར་གོ་ནོ་འདི་ཆེ་ད་དཔེར་བརྗོད་དང་བཅས་པ་བཤད། དེ་ན་ད་འདི་བོད་ཀྱི་ལྷ་སའི་སྐད་དུ་ཟེར་གོ་གི་འདི་ར་དཔེར་བརྗོད་ཟིག་བཞག་འུ་ཅག་ཐོག་ན་ཡོད་གི། ད་འདི་ཁྱོད་ཀྱིས་འུ་ཅག་ལྟ་གོ། འདི་ར་ད་དཔེར་བརྗོད་དུ་ས་ནས་མི་ས་གི། ད་ཁྱོད་སྒྲ་གི་རིང་ཐུང་གི་ཁྱད་པར་འདི་བྱུང་གི་ཨ་ཆོ་གི་ཆི་ཟེར་གོ་ནི། ད་བོད་གི་དང་མ་གི་སྒྲ་གཞུང་ནང་ན་ཡོད་གི། དཔེ་འཇོག་རྒྱུ་ན་འདི་གི་ཁྱད་པར་འདིར། ཁྱོད་དང་མ་དབྱངས་ཀྱི་ཡི་གེ་འབྲི་དུས་གི་ཅི་ཚེ་མ་དྲན་ཡོད་གྱུར་པ་འདི་འདི་ར། དེ་ནས་ཡིན་གྱི་ན་འདི་གི་ཁྱད་པར་འདིར། འདི་ཨ་ཆུང་ཟིག་བཏགས་ཡོད་གི་མོ་ར། དེ་ནས་དང་ཨ་འདི་ཨ་པ་ལི་ཏ་ཟིན་ཐེ། ད་འདི་ཡིན་གྱི་ན་ཁི་ག་དབྱངས་འདི་ད་སྒྲ་གི་རིང་ཐུང་གི་ཁྱད་པར། ད་ཐུང་བ་དང་རིང་བ་ཤིན་ཏུ་རིང་བ་ཟིག་ད་ཁི་ད་ཚང་མ་ཨ་ཨ་ཨ་དང་། ད་འདི་གི་རིང་ཐུང་ཁྱད་པར་འདི་ཨ་ཅེ་ཁུ་ཅ་སྐད་རིགས་མི་ཉུང་བ་ཞིག་ལ་སྒྲ་གི་རིང་ཐུང་ཁྱད་པར་ཡོད་ཟེར། སྐད་རིགས་མི་ཉུང་བ་ཞིག་ལ་ཟེར་གོ་གི་མོ། སྐད་རིགས་ཐམས་ཅད་ཟེར་གི་མེད་གི་མོ། སྐད་རིགས་ཁ་ཤས་དང་སྐད་རིགས་མི་ཉུང་བ་ཞིག་ལ་སྐད་ཆ་ན་སྒྲ་གི་རིང་ཐུང་ཁྱད་པར་འདི་ཡོད་གི་ཟེར་དེ་ཟེར་གོ་གི། ད་སྔོན་ཆད་ཟོ་ཡིན་གྱི་ན་ལེགས་སྦྱར་སྐད་འདི་དང་མ་ལེགས་སྦྱར་སྐད་ལ་ཡིན་གྱི་ན་འདི་ཡོད་དང་ཟེར། ད་ཁྱོད་ཡིན་གྱི་ན་འདི་གི་ལེགས་སྦྱར་སྐད་གི་ར་འུ་ཟོ་ད་དབྱངས་ར་དེ་སྦྱངས་ན་ཆི་ཟ་གི་དབྱངས་འདི་གི་སྦྱངས་ན་དབྱངས་གི་འདི་ར། ད་དབྱངས་ཆི་ཟ་གི་ལོག་སྦྱངས་བཞག་ན་འདི་གཉིས་ཁྱད་པར་འདི་ཉ་ཨ་ཨ། ད་འདི་ཁི་གི་ཡིན་གྱི་ན་འདི་འདི་གཅིག་བཞག་འདི། འདི་ད་ཨ་ཡིན་གྱི་ན་ཐུང་བ་དང་ཨ་རིང་བ་ད་དེ་རེད། དེ་ནས་ད་ཨེ་ལྟ་བུ་མཚོན་གྱི་ན་ཨ་ཅེ་འདི་ཨ་གི་ཨེ་ལྟ་བུ་མཚོན་ཨེ་འདི། ཁི་གི་ཡིན་གྱི་ན་ཡི་གེ་དབྱངས་གཉིས་གཉིས་གཉིས་ཡོད་ཀྱི་རེད་འདི། ཨ་གི་ཤ་དབྱངས་གཉིས་གཉིས་ཡོད་ཀྱི། ད་དབྱངས་13་པོ་ཡིན་གྱི་ན་ཁི་རིང་ཐུང་ཁྱད་པར་དུ་ཡོད། ད་ལེགས་སྦྱར་སྐད་ལ་འདི་ཡོད་དང་ནོ་རྒྱུ་མཚན་ཆི་རེད་ཟེར་ན་ཨ་ཅེ་ཤེས་གི། ལེགས་སྦྱར་གྱི་སྐད་ལ་སྒྲ་གི་རིང་ཐུང་གི་ཁྱད་པར་འདི་ཁི་སྐད་ཆ་ནང་ན་ཡོད་གི་མོ། ད་ཡོད། དེ་ནོ་དེ་གི་ད་ཨ་ཅེ་བོད་ཀྱི་སྐད་ལ་སྔོན་ཆད་ཡིན་གྱི་ན་ད་ང་རང་ཉིད་ཀྱི་ལྟ་ཚུལ་ཡིན་ན་སྔོན་ཆད་ཡིན་གྱི་ན་མེད་གི་པ། མེད་དང་ཟེར་པ་མེད་ལས་བྱུང་དེ་ནས་ཨ་ཅེ་ཡི་གེ་བཟོ་བའི་ཚེ་ན་ཨ་ཅེ་ཐོན་མི་སམ་བྷོ་ཊ་གི་དབྱངས་13་གི་དབྱངས་ལྔ་མིན་ད་འུ་ཆོ་མ་དགོས་ཟེར། ད་དབྱངས་བཞི་ཡིན་ན་ཆོག་གི། དབྱངས་བཞི་མིན་ད་མ་ལངས་ཟེར། ལེགས་སྦྱར་གྱི་སྐད་ལ་དབྱངས་13་ཡོད། ད་13་པོ་ཡིན་གྱི་ན་རིང་ཐུང་གི་ཁྱད་པར་ཤོར་སོང་། ད་བོད་ཀྱི་སྐད་ལ་ཡིན་གྱི་ན་རིང་ཐུང་གི་ཁྱད་པར་མེད་ནོ་དེ་གི་ད་དེ་མི་དགོས་མ་དགོས་ནོ་དབང་གི་ད་འུ་ཆོ་དབྱངས་ལྔ་དབྱངས་13། དེ་གི་ད་བོད་ཀྱི་སྐད་ལ་མེད་གི། འུ་ཆོ་ལེགས་སྦྱར་སྐད་ལ་ཡོད་གི་དེ་ཟེར་དགོས་ནི་རེད། ད་ཡིན་ན་ཡང་དེང་སང་གི་སྐད་ཆ་ལ་འགྱུར་ལྡོག་ཆེན་པོ་བྱུང་ནས། ད་ད་ལྟའི་བར་དུ་ལོ་1000་ཟིག་ལ་300་ལྷག་འགོར་སོང་བ་ཟེར་གི་ཡོད་ནི་རེད། ཐོན་མི་སམ་བྷོ་ཊ་ནས་བཟུང་སྟེ་ད་ལྟའི་བར་དུ་ལོ་1000་ལ་300་ལྷག་འགོར་སོང་ཟིག། ད་འདི་གི་རིང་དེ་ལ་བོད་ཀྱི་སྐད་ལ་ཡང་འགྱུར་ལྡོག་རྣམ་པ་སྣ་ཚོགས་བྱུང་བཏང་ཟིག། ད་བོད་ཀྱི་སྐད་ལ་སྒྲ་གི་རིང་ཚད་ཀྱི་རིང་ཐུང་གི་ཁྱད་པར་འདི་སྐད་ཆ་ན་ཐོན་བཏང་ཟིག། ད་འདི་གི་བོད་ཀྱི་ལྷ་སའི་སྐད་དུ་ཟིག། ད་ཅི་རྒྱལ་སྤྱིའི་སྒྲ་རྟོག་ཀློག་བྱས་ན་ཙི་གེ་ཟིག་ལྟེ་བ་ཙམ་གྱིས་ཤེས་ནི། ཁྱད་པར་འབྱེད་དགོས་གོ་ཆི་འབྱེད་དགོས་གོ་ཟེར་ན་ཨ་ཆེ། སྐད་བརྡ་རིག་པ་ནང་ན་ཡིན་ན་སྒྲ་གི་རིང་ཐུང་ཁྱད་པར་འབྱེད་ཀྱི་རྟགས་འདིར། འདི། ད་ཡིན་གྱི་ཧོ་འདི་ཡིན་གྱི་ན་ཁི་ག་འདི་ཡིན་གྱི་ན་ད་འདི་འདི་ཁ་ཁྲི་ད་འདི་ད་ཡིག་གཟུགས་མ་འདྲ་ནོ་མ་གཏོགས་དོན་གཅིག་རེད། ཨ་ཆེ། ད་ཡིག་གཟུགས་འདི་ལྟར་དུ་བྲིས་ན་ཆོག་གོ། འདི་ལྟར་དུ་བྲིས་ན་ཡང་ཆོག་གོ། འདི་ཁ་བྲིས་ན་ཆོག་གོ། ཚང་མ་ཡང་ཨ་རེད། ཁ་ཚང་ཕྱིར་ཨ། ད་རྒྱལ་སྤྱིའི་སྒྲ་རྟོག་ནས་ཡིན་གྱི་ན་རིང་ཐུང་ཁྱད་པར་འདི་འབྲི་རྒྱུ་ཅི་འདི་ཁ་འབྲི་བོ་ནས་འབྲི་སྟངས་འདི་མོ་གཉིས་ཡོད་གོ། ཡང་ཨ་གཉིས་བྲིས་བཏང་ན་ད་རིང་བ། ད་ནས་ཨ་གསུམ་བྲིས། འདི་ཁ་དང་མ་འདི་ཁ་བྲིས་གོ། འདི་ཁ་བྲིས་ནི་ར་ཡོད་གོ། ཡང་ག་རིང་ཐུང་འདི་འདི་ཁ་འབྲི་ནི་ར་ཡོད་གོ། ད་ཚེག་གཉིས་བཞག་བཏང་འདི། ད་ཚེག་གཉིས། ད་དེང་སང་རྒྱུགས་ན་མོ་གང་ཆེ་གི་ན་ཚེག་གཉིས་འཇོག་གོ་ནི་འདིར། ད་འདི་ཁ་འཇོག་གོ་ནི་ར་ཡོད་གོ། ཚེག་འདི་ཁ་གལ་ཆེན་བཞི་བཞག། ད་འདི་ཤིན་ཏུ་རིང་བ་རེད། ད་སྤྱིར་བཏང་ཅིག་སྐད་བརྡ་རིག་པ་ནང་གི་སྐད་རིགས་ཐམས་ཅད་ལ་འདི་གཉིས་ཁྱད་པར། ད་འདི་གཉིས་ཁྱད་པར་ཞིག་གལ་ཆེན། འདི་གཉིས་ཁྱད་པར། ད་འདི་ར་འདི་གཉིས་ཁྱད་པར། འདི་ཐུང་བ་དང་འདི་རིང་བ། ད་དུས་ཚོད་ཀྱི་རྒྱུན་དྲི་མ་ཧྲང་ཡེ་ལོང་། འདི་ཐུང་བ་འདི་རིང་བ་དེ་རེད། ད་འདི་གི་ཁྱད་ཆོས་འདི་ཚོ་ཅིག་བོད་གི་སྐད་ཆ་ནང་ར་ད་ཐོན་བཏང་ཟིག། ད་ལྷ་སའི་སྐད་ཀྱི་ནང་ཐོན་བཏང་ཟིག། ད་དཔེར་བརྗོད་འདི་ཁ་བཞག་ནོ་འདིར། ད་འདི་ན་ཁི་མིང་དོན་གྱི་ན་རྩ་ལྟ་བུ་མཚོན་གྱི་ན་འདི་བ་འུ་ཟི་དང་མ་གི་ཡི་གེ་ལྟ་བུ་མཚོན་གྱི་ན་ར་ས་བཏགས་སྲ་ཡོ་ག་ར་བ་བཏགས་ཟེར་གོ་འདི། ད་འདི་ཚང་མ་འུ་ཟོ་ང་ཚོས་ཡིན་གྱི་ན་སྐད་བརྡ་རིག་པ་ད་དེང་རབས་སྐད་བརྡ་རིག་པ་གཞུང་ལུགས་ཀྱི་བཤད་ལས་སོང་ན་འདི་བ་བཏགས་འདི་ར་ཆི་ན་སྒྲ་གདངས་མཚོན་པའི་སྒྲ། སྒྲ་གདངས་མཚོན་པའི་ཡི་གེ་རེད། བ་འདི། མཐའ་གཅིག་ཏུ་སྒྲ་གདངས་མཚོན་པའི་རྟགས་ཟེར། ཁིར་ག་ཡིག་གཟུགས་ཀྱི་ཁྱད་པར་དུ་མ་རེད། ད་ཅི་བོད་ཀྱི་མཁས་པ་གི་བརྩམས་པའི་རྩ་འགྲེལ་ནང་ན་དེང་སང་ཡིན་ན་འདི་གི་བ་བཏགས་ཀྱི་ནུས་པ་བཤད་པའི་སྐབས་སུ་ད་སྒྲ་གདངས་ཁྱད་པར་མཚོན་པ་གཅིག། དེ་ནས་ཡིག་གཟུགས་ཀྱི་ཁྱད་པར་འབྱེད་པ་གཉིས། དེ་ཟེར་དགོས་ནི་ཡོད་གོ། འདི་བ་བཏགས་འདི་ད་ཅི་ དང་ཅི་བོད་ཡིག་གི་ཡིག་གཟུགས་ཀྱི་སྟེང་སོང་ན་འདི་ར་ད་འདི་གཉིས་ཀྱི་ཁྱད་པར་ལྟ་བུ། འདི་གཉིས་ཁྱད། ད་ད་དང་དེ་ནས་ཡིན་གྱི་ན་འདི་གཉིས་ཁྱད་པར་ལྟ་བུ་ར། ད་འདི་གཉིས་ཡིན་གྱི་ན་ང་ཚོས་བལྟས་ན་ཕྱི་ན་སྒྲ་གདངས་ཀྱི་ཁྱད་པར་ཡིན་དུ་ཟེར་གྱི་རེད། ད་འདི་བ་གི་སྒྲ་ཅུང་ཙམ་ཡོད་ཀྱི། འདི་ཀ་འདི་ཀ་ཏ་ཏོ། ད་དེ་མོ་ཟིག་གི་ཁྱད་པར་ཡིན་ཟེར་གོ་ནི། ཏོ། དེ་མོ་དང་མ་དེ་མོ་ཟིག་ཡིན་ཟེར་གོ། དེས་ན་ད་ཅི་ད་བཤད་གོ་ནོ་གི་འདི་ན་ར་ས་བཏགས་སྲ་འདི་ར་ད་རི་རྩི་བ། དེ་མོ་ཟིག་རི་རྩི་བ། ད་ར་གི་སྒྲ་ར་ཡོད་གི། ཙ་གི་སྒྲ་ཡོད་གི། ད་རུང་འདི་ན་བ་བཏགས་སྒྲ་ར་ཡོད་གི་ཟེར། ད་རྩི་བ། ད་འདི་མོ་ཟིག་དེང་སང་ལོ་སྟོང་ཟིག་ར་ད་ཅི་བོད་ཡིག་བརྩམས་པའི་འདི་ན་བཙལ་ནས་འདི་ན་ལོ་སྟོང་ཟིག་ར་300་ལྷག་འགོར་སོང་ད། ད་ཁ་སང་ཅི་དང་མ་སློབ་ཁྲིད་བྱེད་དུས་སྐད་ཀྱི་གདངས་འདི་ན་འགྱུར་ལྡོག་བྱུང་གི་ཡོད་གི། ཤིང་བྲིས་ནོ་དཔེར་བརྗོད་བཞག་ངེས་ར། ཤིང་བཏུལ་ནོ་དཔེར་བརྗོད་བཞག་ནོ་ཅི་སེ་མ་དྲན་གི། འོ་ད་ཤིང་བཏུལ་དགོས་ནོ་དེ་ཁ་འདི་ན་ལོ་100་གི་ནང་ད་ཡི་གེ་ཚང་མ་འགྱུར་འགྱོ་གི་ཡོད། ཅི་ཤེས་གི་མེད་ནོ་མི་འདྲ། ད་ང་ཚོས་ཤེས་གི་མེད་ནོ་མི་འདྲ། ཡི་གེ་རང་ལྡོག་ནས་ད་འགྱུར་ལྡོག་ད་འདི་མ་ར་ཚོ་བྱུང་གི་ཡོད་གི། ཁྱད་པར་ཆི་མོ་ཟིག་རེད་ཟེར་ན། ཐོན་མི་སམ་བྷོ་ཊ་དེ་རིང་གི་སློབ་ཁྲིད་ངས་དུས་རྒྱུན་བཤད། སློབ་ཁྲིད་འདི་གི་སྟེང་ནས་ཨ་ཆོ་ཁ་བརྡ་ཡེད་ཀྱི་ན། ཐོན་མི་སམ་བྷོ་ཊ་གི་ཁོང་རང་ཉིད་ཀྱིས་ཁོང་བརྩམས་པའི་དཔེ་ཆ་ཁྲིད་ན་ཨ་ཆོས་གོ་རྒྱུ་མ་རེད་ཟེར། མཐའ་གཅིག་ཏུ་རྦད་དེ་སྐད་རིགས་གཉིས་ཡིན་པའི་ཚོར་སྣང་ཞིག་སྐྱེ་རྒྱུ་རེད་ང་རང་ཚོ་ལ། ད་ཀ་ར་བཏགས་ཀྲ་ཀ་ས་བཞག་བྲག་འདི་ལྟ་བུ་སོང་ན་ཁིར་གི་ཀི་རག་ཟེར་ལ། ཀི་རག་སི་ཐིག་ལོག་འཇུག་རྒྱུ་རེད་ཟེར། ཀི་རག་སི་བ་ཟེར་ཐིག་ལོག་འཇུག་ཅི་དེང་སང་བྲག་པ་ཟེར། ད་ཨ་མདོ་ཁུལ་གི་ལྕགས་ར་ཟེར་དགོས་ཀ། བྲག་ཟེར་དགོས་མ་ང་ཅི་ལྕགས་ཟེར། ཁ་ཏ་ཟིག་ཇེ་ཀོག་གོ་ཏི། ཀ་ཡ་བཏགས་ཀྱ་ཀ་བཞག་ཀྱ་སྒྲ་ལོག་རྒྱུ་རེད་མ་ད། བྲག་ཀོག་ཀོ་ཟེར་རྒྱུ་མ་རེད། ད་ཨ་ཆོ་ཡི་གེ་དཔེ་ཆ་བལྟས་བཏང་ནོ་ཨ་ནི་ཡིག་སྐད་ཀྱི་ཕྱིར་ར་ཁ་སྐད་ལ་ཤན་ཞུགས་སོང་ནས་ཡང་མཚམས་མཚམས་ན་བྲག་ཀོག་ཀོ་ར་ཟེར་དགོས་པ། བྲག་གི། ལྷ་སའི་སྐད་ཀྱི་ར་བྲག་ཟེར་གི་མེད་པ། ལྷ་སའི་སྐད་ནི་ཁྲག་རེད་པ། ཁྲག་ར་བྲག་རེད། འོ་ད་ཁི་ག་བྲག་རེད། བྲག་ཁི་ག་ཁྱོད་བྲག་རེད། ཁྱོད་ལྷ་ས་གང་ནས་རེད། མངའ་རིས་ནས། ཨོ་མངའ་རིས་ནས་བྲག་ད་ཁྲག་ཟེར་གོ་ནོ་འདི་མང་གི། ད་ག་ཅི་སྟེ་སྐད་གདངས་ལ་འདི་མོ་ཡིན་གྱི་ན་ཀློག་སྟངས་མི་འདྲ་བ་མང་ང་ཡོད་གི་མོ། ད་ཅི་བྱེད་ཀྱི་ན་ད་འདི་ལྟ་བུ་མཚོན་གྱི་ན་འདི་ཡིན་གྱི་ན་ར་ས་བཏགས་སྲ་རྩི་ར་གི་སྒྲ་ཟིག་ཡོད་རེད། ཙ་བ་རི་ཙི་བ། ད་འདི་མོ་ཟིག་ཀློག་གོ་རྒྱུ། ད་འདི་ཡིན་གྱི་ན་དང་ཡང་འདི་དག་གོ་ཅི་སྟེ། ཡི་གེ་འདི་དག་གོ། རྗེས་འཇུག་ར་ར་ར། ར་ད། རྩི་ར་ད་རྩ་ར། ད་ང་ཀློག་མི་ཐུབ་གི་ཅིག་དེ་ར་འདི་མོ་དཀའ་མོ་རེད། ད་ཅི་བོད་ཡིག་སྦྱང་སྟངས་ནི་མཚོན་ན། འདི་ར་ས་བཏགས་སྲ་ར་བཞག་རྩར་ཟེར་གོ་ནོ་འདི་ད་ཅི་ཆི་གི་ནང་དོན་འདྲ་ཟེར་ན་རི་དང་དེ་མོ་རྩྭ་ཉིས་འདེབས་དེ་གི་དོན་འདྲ་ར། འདི་རྩར་འདི་དེ་གི་རྩར་ན་ཟེར། ད་རི་གི་རྩར་ན་ཟེར་འདི་ནང་དོན། འདི་རྩི་བ་ཟེར་ན་ད་རྩྭ་རེད་མོ་ར། ད་རྩྭ་ན་རྩྭ་རེད་མོ། ད་ཅི་མཚོ་བཟུང་འདི་རེད་མོ་ར། ད་དོན་ཁ་ཁ་ར་རྦད་དེ་ཁ་ཁ་ར་ར། ད་ཁ་ཁ་ཡིན་པ་འདི་ཕྱིར་ན་སྒྲ་གདངས་ཀྱི་ཆེད་དུ་ཁྱད་པར་ཡིན། འདི་ཕྱིར་ན་བ་ཟེར་ཡོད་གི། འདི་ར་ཟེར་ཡོད་གི། ཁྱེད་འདི་གཉིས་ལོང་བ་དང་འདྲ་ཅིག་ལྟོས་ར། གཅིག་ཡི་གེ་འདི་ར་ར་ས་བཏགས་སྲ་ར། གཅིག་ར་ས་བཏགས་སྲ་ར། ད་འདི་གཉིས་ཀ་དོན་གཅིག་ར། རེད། དོན་གཅིག་རེད། ད་ཁྱེད་འདི་གི་ཐང་ནས་སྐྱེས་ནོ་རྩྭ་གི་ནང་དོན་གི་རྩྭ་དེ་གོ་དགོས་ན་ཁྱེད་འདི་ཡིན་གཅིག་མིན་གཅིག་བ་བཏགས་ཟིག་འཇོག་དགོས་ག། ད་ཁྱེད་དེ་ནང་དོན་རྦད་དེ་འགྱུར་ཐལ་མོ་འདི། ར་ས་བཏགས་སྲ་འདི་ར་འདི་གཉིས་ཀ་ད་འགྱུར་ཐལ་མོ་འདི། བ་བཏགས་ཡི་གེ་འདི་བཞག་ན་ད་འདི་གཉིས་ཀྱི་ཁྱད་པར་འདི་མོ་བ་གི་རྦད་དེ་མི་འདྲ་བ་གཉིས་ལོག་སོང་། ཡ། འདི་ར་གི་ངས་ར་ཟིག་བཞག་པ་དང་འདྲ། ཡང་དོན་མི་འདྲ་བ་ར། ད་འདི་ཚང་མ་ཡིན་ན་སྒྲ་མི་འདྲ་བ། མི་འདྲ་བ་ན་གང་ནས་ཅིག་བཏང་ཟེར་ན་གཅིག་བ་བཏགས་ར་གཅིག་རྗེས་འཇུག་གི་ར་ར། ད་ཁྱེད་འདི་བ་བཏགས་འདི་འདི་ཁ་ཡོད། ཡི་གེ་འདི་གཉིས་ཀྱི་མ་འདྲ་བ་དེ་ནི་ད་ཁི་དོན་མི་འདྲ་བ་ད་གསུམ་བསྟན་བཏང་ཟེར་ཟེར། འདི་སྔོན་ཆད་ཀྱི་གནས་ཚུལ། ལོ་1300་གི་བོད་ཀྱི་སྐད་ཆ་གི་གནས་སྟངས་འདི་རེད། ད་ལྟ་ལྷག་པར་དུ་ལྷ་སའི་སྐད་ཀྱི་ནང་སོང་ན་གནས་སྟངས་འདི་གཏན་ནས་མ་རེད་ཟེར་དགོས། ད་གང་ལྟ་བུ་རེད་ཟེར། འདི་ལྟ་བུ་རེད་ཟེར། མ་ངས་འདི་ཆི་བྱུང་། ཁི་གི་འདི་ར་བྱེད་དགོས་འདི། ད་ཅི་ཡི་གེ་འདི་སྟོན་ན་འདི་ཆི་ཟེར་ན་ཅི་ཅི་ཅི་ར་ད་འདི་ཙ་ཟེར་འདི་ཐང་། ཙ། ད་འདི་ཨ་ར། ད་ཙ་རེད་འདི། ཙ་རེད། ཁྱོད་ཙི་གེ་དོ་ཨ། ཁྱོད་ཙི་འདི་ཙ། ད་འདི་རིང་ཐུང་གི་ཁྱད་པར་ཨ་ཅི་དེ་ཡང་བྱེད་ཆོག་རིང་ཐུང་འདི་ཨ་ར་མོ་ར། འདི་ཙར་མ་རེད། འདི་ཕྱིར་ན་ཡང་ཙ་རེད། ད་ཙ་ཙ་རེད་ར། འདི་ཨ་རེད། འདི་ཨ་དྲི་མ་རིང་བ་རེད། ད་ཨ། ཨ། ཨ། ད་འདི་ཙ། འདི་ཙ། དེ་མོ་ཟིག་ར། ཙ། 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 ཨ། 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 ད་ཁྱེད་ཙི་གེ་ཟིག་ལས་དེ་ཡིན་ནོ་སྟེ་གི་སྒྲ་ངོ་མ་ཡོང་གོ་ནི་མ་རེད། ད་བལྟས་སོང་ན་འདི་གཉིས་ཀྱི་ཁྱད་པར་ད་ཙ། ཙ། ད་གཉིས་ཀ་འདི་གཉིས་ཀ་གཅིག་ན་མང་གཞི་ཆ་ན་གཉིས་ཀ་རེད། ཙ་རེད། ཙ་ཙ་ཉན། ད་ཁྱད་པར་ཆེ་ན་རིང་ཐུང་ད་ཙ་ཟེར་བཏང་ན་ཆི་ན་འུ་ཟོ་རྩ་འདི་གི་ནང་དུ་གོ་གི་ཡོད་གི། ལྷ་སའི་སྐད་ནང་གི་འདི་ལ་ཙ། འདི་ཀློག་གོ་ཞིག་ན་ཆི་ན་ཙ། གཅིག་ཙ། གཅིག་ཙ། ད་ར་ས་བཏགས་སྲ་ར་བཞག་རྩར་ཟེར། ཨ་མདོ་བོ་ཡིན་ན་ར་ས་བཏགས་སྲ་ར་བཞག་རྩར་ཟེར། ད་ཨ་རར་ཟེར། ཨ་རར། དོ་མ་ནང་ན་སྐྱིད་གི་སྒྲ་ཙི་གེ་ཟིག་འགོ་རྒྱུ་རེད་མོ། ཁྱེད་ཀྱིས་ཀློག་ཅིག་གོ་གི་ལྟག་ན་ཨར། ཨར་འདྲ་ཟིག་ཡོད་ཀ། ད་ཅིག་ཀློག་ག་རྩར། ཨར། ཨར། ཙ་སྟེང་དུ་ལྟག་ན་ཨར་འདྲ་ཟིག་ཡོད་ཀ། ཡ་ཁྱོད་ལྷ་ས་གི་རེད། ཁྱེད་ཀྱིས་ཀློག་འདི། ཁ་ཡོད་ཡོད། ད་ཅིག་ཀློག་ད་ཡང་ཅིག་ཀློག་ཡ་ཁྱེད་ཀྱིས་ཀློག་ཁིར་གི་ཡིན་གྱི་ན་ཁིར་གི་ཀློག་ནོ་ལྟ་བུ་མཚོན་གྱི་ན་རྗེས་འཇུག་ར་ཡོད་གི། ད་ཁིར་གི་ད་ཀློག་ན་ཡོད་གི། ཡོད་ནོ་འདི་ཨ་ཅི་ད་འོང་གྱི་ན་ཨ་ཅི་དོགས་པ་ཟ་དགོས། དོགས་པ་ཆི་ཟ་དགོས་ཟེར་ན་ཁོང་རང་ཉིད་ཆི་ན་ཨ་ཅི་ད་བོད་ཡིག་སྦྱང་གི་ཡོད་ཀ། དེ་ནས་ཁིར་གི་ཡི་གེ་གི་ཡིན་གྱི་ན་ཤན་ཞིག་ནས་དེ་ནས་ཨོ་ལྟག་ན་རྗེས་འཇུག་ར་ཟིག་ཡོད་ཐ་མོ་ཟེར་ནས། དེ་ག་ད་ཁིར་གི་ལྷ་སའི་ཡི་གེ་ངོ་མ་ཁིར་གི་སྐད་ཆ་ནང་ན་ཡོང་གི་ཡོད་ཀ་མེད་ཀ་ཆི། ད་རུང་དོགས་པ་ཟ་དགོས། ད་རུང་ཞིབ་འཇུག་མང་ང་ཡིན། ད་ལྷ་ས་སོང་ལྷ་སའི་ཨ་ཡེ་རྒན་མོ་ཞིག་ལ། རི་གི་རྩ་གན་ན་ང་འཇུག་དགོས་ར། དེ་ཁེར་འདྲི་དགོས་ར། དེ་ཁི་གི་ཤེས་ཀྱི་པ། ང་རི་གི་རྩ་གན་ན་འཇུག་ག་ག་འདྲ་འཇུག་དགོས་རེད་ཟེར་ན། ད་ཁི་གི་ཨོ་དེ་རྩ་ད་ཕལ་ཆེར་ར་ས་བཏགས་སྲ་ད་སློབ་གྲྭ་འདི་གི་རྩ་ར་ཟེར་དགོས་ཀ། ཨ་ར་དེ་ཡོང་མི་ཡོང་། ད་ཅི་ཤེས་ཀྱི་མ། ཁྱེད་ཀྱིས་ཀློག་ཁི་ག་ཨ་ར་ཡོང་དགོས་གི། ད་ཨ་ཅི་དཔེ་ཆ་འདིའི་ཐོག་ན་དཔེར་བརྗོད་བཞག་ནོ་འདི་ཕྱིར་ན་ཨ་ར་ཟེར་ནོ་སྒྲ་གདངས་དེ་ཡོད་ནི་མ་རེད་འདི་ར། འདི་ཡོད་བཏང་ན་ཨ་ཅི་འདི་ཤན་འབྲི་རྒྱུ་རེད་འདི། ད་འདི་གི་སློབ་གྲོགས་འདི་ཨ་ཅི་ཁི་གི་རྩ། ད་ཅི་ཡི་གེ་འདི་རི་མོ་འདྲ་ར། ད་ད་གི་སློབ་གྲོགས་འདི་ཉ་ལྷ་ས་ང་ཞིག་ཡིན་ཟེར་གོ་ནོ་སློབ་མ་འདི་ར་ཁྱོད་གང་ནས་རེད། ཉང་ཆུ་ན། ང་ཅི་ཉང་ཟིག་ཉི་ཁྲི་ཟིག་ག་ཉག་གི་ཉང་ཉི། གེ་ད་ལ་ད་ཁི་ག་ཉན་པར་མ་བཞག་ག་ཐོན་ཐོན་ནོ་སྒྲ་གདངས་རེད་མོ། གེ་ད་ཡང་དག་པ་རེད། ད་ཅི་གི་རྩལ་དེ་ཆེ་ལོག་ན་མཉམ་པར་བཞག་ནས། མཉམ་པར་བཞག་ནས་ཨོ་ཡི་གེ་ནི། དེ་འདི་ད་ཡང་དེ་ནི་སྒྲ་གདངས་ཚིག་ཁྱད་པར་ཡིན། ད་འདི་ཡིན་གྱི་ན་ཅི་སྟེ། ཁིར་གི་ཡིན་གྱི་ན། ད་གི་སློབ་གྲོགས་འདི་གི་ལོ་མངའ་རིས་ན་ཆོག་གོ། ཉང་ཆུ་ན་ཆོག་གོ། ཁི་གཉིས་གི་བར་ན་ད་རུང་ཨ་ཅི། སྒྲ་གདངས་འདི་མོ་ཟིག་ཡོད། འདི་ཨ་ར་གི་ད་ཅི་ཟེར་ན་ཙ་ར། ད་འདི་ན་མཐའ་གཅིག་ཏུ་ཨ་ར་གི་སྒྲ་ཡོད་ནི་མ་རེད་ད། ཙ། འདི་ཨ་ར་མོ། འདི་ད་གོང་ནས་བཤད་གོ་ནོ་འདི་ཨ། ཨ། ད་ཙ། ད་གཅིག་ཙ་ར་མོ་ར། ཙ། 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 ད་དེ་མོ་ཟིག་རེད་ཟེར། ལྷ་སའི་སྐད་ནི་ད་ཡིན་ན་ཡི་གེ་ཐོག་ནས་ད་ཅི་བྱེད་ནོ་འདི་གཉིས་ཀྱི་དང་མ་ཡིན་ན་འདི་བར་དག་ར་ད་སྒྲ་གདངས་འདི་ཉམས་སོང་ཟིག་ལྷ་སའི་སྐད་ཀྱི་ན་ར་འདི་ཡང་ཉམས་ཟུར་ཆག་ཟུར་ཆག་འདི་ར་ཟུར་ཆག་མགོ་ཅན་གྱི་ར་ཡང་ཟུར་ཆག་ད་འཕྲོ་ན་ལྷག་འདུག་ནོ་གང་རེད་ཟེར་ན་མང་གཞི་གི་ཙ་གཅིག་པུ་རེད། ད་ཙ་གཅིག་པུ་ཡིན་ན་ད་རུང་དོན་སྟོན་གི་ཡོད་ན་གཅིག་རྩྭ་ཐང་རྩྭ་འདི་གི་དོན་སྟོན་དགོས་པ་རེད། འདི་འདི་གི་དོན་སྟོན་དགོས་རེད། ད་གང་གི་སྟོན་དགོས་གི་ཟེར་ན་ད་ཙ་གི་ལྟག་ཀ་ན། ཙ་གི་ལྟག་ཀ་ན་ཅི་ཨ་ཟིག་ཡོད་ལ། ཁི་གཉིས་ཀས་ངས་བཤད་དང་ར་གོང་ཡི་དོན་ནི་ཨ་འདི་ར། ད་འདི་གི་ཁྱད་པར་འབྱེད་དགོས་དང་ཟེར། ད་ཨ་ད་དང་བྱས་ན་གཅིག་ག་ཙ་རེད། གཅིག་ག་ཨ་འདི་ཁ་འགྲིག་ཙ། ཙ། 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 ཙ་ཟེར་ན་ཡིན་གྱི་ན་རྩྭ་གི་དོན་དུ། ཙ་ཟེར་ན་རྩེར་གི་ནང་དུ་སྟོན་པ། དཔེ་ཆ་ཐོག་གི་དགོངས་པ་དེ་རེད། ནང་དོན་དེ་རེད། ད་ཁྱོད་འདི་ཁས་ལེན་ན་ཆོག་གི། ཨོ་འདི་མོ་ཟིག་ཡིན་ར་མ་རེད་དེ། ད་ཁྱོད་སོང་ང་ལྷ་ས་གི་ཉིན་ན་ཆོག་ཁྱོད་སོང་དང་མུ་མཐུད་དུ་ཞིབ་འཇུག་བྱས་ན་ཆོག་གི། ཨེ་མིན་ད་ཁོའི་གནས་ཚུལ་ན་མོ་འདི། ད་འདི་ལྟ་བུ་ཚོ་ལྷ་སའི་ཡི་གེ་གི་ནང་ད་འདི་གཉིས་ཀྱི་དོན་གྱི་ཁྱད་པར་འབྱེད་པ་འདི། བ་དག་གི་ཁྱད་པར་ཐོན་གི་མེད་གི། རྗེས་འཇུག་གི་ཁྱད་པར་ཐོན་ནི་མ་རེད། མགོ་ཅན་གི་ཁྱད་པར་མ་རེད། ད་དབྱངས་གི་རིང་ཐུང་གི་ཁྱད་པར་རེད། ད་འདི་དབྱངས་ཐུང་བ་དང་འདི་དབྱངས་རིང་བ་གི་འདི་གི་ད་དོན་མི་འདྲ་བ་གཉིས་བསྟན་གི་ཡོད་གི་དེ་ཟེར་གོ་གི། ད་ལྷ་སའི་ཡི་གེ་གི་ནང་ད་སྒྲ་གི་རིང་ཐུང་གི་ཁྱད་པར་ཐོན་དང་ཟིག་ལྷ་སའི་ཡི་གེ་ན་སྒྲ་གི་འགྲེང་ང་རུ་ཁྱད་པར་ཐོན་དང་ཟིག་ད་ཅི་ཡང་བྱེད་གི་མེད་གི་ར། ཁྱད་ཆོས་གཉིས་ཐོན་དང་ད་འདི། ད་འདི་གཅིག་ཡོད་གི་འདི། འདི་ལྟ་བུ་ར་ད་དཔེ་དེ་བཞིན་དུ་གཅིག་ར་གཅིག་གཅིག་ཚོ་བ་ར། ད་ཅི་བཏང་བ་ཟེར་ན་ཚོ་བ་ཟེར། ད་དེང་སང་ཚྭ་ཟེར་གི་ར་མེད་གི་ར། ཨ་ཅེ་འབྲོག་པ་ཞིག་གི་འབྲོག་སྐད་ལ་ལ་ཞིག་གི་སྐད་ནང་ན་ད་རུང་འདི་བ་དག་འདི་ད་འདི་བ་དག་འདི་གཉིས་ཁྱད་པར་ཆི་འབྱེད་ཀྱི་རེད་ད། འདི་ཆི་ལོག་རེད་དེང་སང་། ཞེ་ཆི་ལོག་འདི། འདི། ད་ཨ་ཅིག་དེ་དེང་སང་ཨ་ཅེ་ཨ་མདོ་སྐད་ཆ་མང་པོ་ནང་ནས་ར་ཚང་མ་སྒྲ་གཅིག་ར་རེད་ར། གཉིས་ཀ་རེད་ཚ་གི་ཚ་གི། ཡིན་ན་ཡང་འུ་ཚོ་ཞིག་འབྲོག་པ་ཞིག་ས་ཆ་དེ་སོང་ན་འུ་ཚོ་ཚ་སྐུ་བཙོང་གོ་ག་ར། ཚ་སྐུ་ལ་ཅིག་ཡི་གེ་དེ་ཤི་གི་མ་འདི། འདི་ཆི་རེད་ཟིག་ཁ་འདི་ར་དེ་ནས་ཡིན་ན་ཡང་ཚ་ཞིག་ཚ་བ་ཞིག་དོ་ནུ་ཚ་ཨ་དེ་ཡང་ད་ཞིག་ཚ་གི་ཟིག་ནུ་ཅིག་ནང་དོན་དེ་གཉིས་ཡོང་གི་ཞིག་ནི། ནང་དོན་དེ་གཉིས་ཀ་ཡོང་གི་ཞིག་ནི། མ་འོ་ཆི་ན་སྤྱིར་བཏང་གི་ཨ་ཡེ་འབྲོག་པ་ལྟ་བུ་དང་འབྲོག་མོ་ལྟ་བུ་ཞིག་གི་ས་ཆ་དེ་སོང་ཁི་ཀ་དེ་ཡོང་གི་ཞིག་སྒྲ་དང་ཡོང་གི་ཞིག་ད་སྒྲ་དང་ཁྱད་པར་ཡོང་རྒྱུ་རེད། ཡང་ན་ཅི་སྟེ་མཉམ་པར་འཇོག་གོ་ཅག་གི་ཚིག་དེ་གི་འདུག་གོ་ཅི་རེད་ད། དེ་ཡང་ཞིག་གི་ཚ་ག་དུ་ཟེར་ན་ད་ཁི་ཚ། ཚ་ཁི་ཟེར་ཆ་བཞག་ན་ཕལ་ཆེར་ཚ་ཁི་ཟེར་གྱི་མ་རེད། ཚ། དེ་མོ་སྒྲ་ཙི་ག་ཡོང་ཅི། ཚ། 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 ཁྱབ། འབྲོག་སྐད་ཀྱི་ནང་ན་ད་རུང་རྩེ་ཁོག་ཨ་ཆོ་འཇི་ན་ཨ་རིག་དེང་སང་ཨ་མདོ་ཁུལ་རྔ་བ། འདི་ཧ་ནི་ཨ་ཆེ་དང་མ་འབྲོག་སྐད་ཀྱི་ཁྱད་ཆོས་མཚོན་པའི་རེད། ཤུགས་ཟ་གི་སོང་མཉམ་པར་འཇོག་ད་ཡིན་ན་ཡང་ཅི་རོང་སྐད་ལྟ་བུ་སོང་ན་འདི་མེད་གི། འདི་ཆ་འདི་ར་ཚ་གི་རེད། འདི་ར་ཚ་གི། ད་ཞིག་ཚ་གི་ཟེར་ན་ཆོག་ཚ་གི་ཟེར་ཆ་ཤོག་ཟེར་ན་ཆོག་ད་གཉིས་ཀ་ཚ་ཚ་ཚ་རེད། དང་མ་འཇི་ན་གཉིས་ཀ་ཁྱད་པར་ཡོད་གི། འདི་ཚ་འདི་ཚ། ད་ལྷ་སའི་སྐད་ཀྱི་ནང་ཆ་ཐོན་དང་ཟེར་ན་དང་། ད་འདི་ཆོ་ཚང་མ་ཚ་ར་བཞག་ཚར། འདི་ཆོ་ཚང་མ་མིང་གཞི་གི་ཆ་ལས་བཤད་རེ་སོང་ན་ཚང་མ་ཡི་གེ་གཅིག་ལོག་སོང་། ཚ་འདི་ཉན་སོང་། འདི་ར་ཚ། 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 ཚ་ར་བཞག་ཚར་ཟེར་གྱི་མ་རེད། ཚ། ཚར་སོང་ཟིག་དེ་ཟེར་ན་ཅི། ཅི་ང་རེ་ཅི་ཅི་ཅི་ཤོད། ཨོ་ཁི་ག་རྗེས་འཇུག་ཨ་ར་ཙི་གེ་ཟིག་ཡོད་གི་ཨ། ཨ་ཅི་ལྷ་ས་གྲོང་ཁྱེར་ནས་ཡོད། ཨ་ཅི་ལྷ་སའི་གྲོང་ཁྱེར་ནས་ཡོད། ཐོན་ནི་སློབ་མ་ཡོད། གྲོང་ཁྱེར་ལྷ་སའི་གྲོང་ཁྱེར་རང་ནས། ཁྱོད་རེད། ཁྱེད་ཀྱིས་ཨ་ལོ་ཚ། འདི་ཡིན་གྱི་ན་ཚ་ར་ཅག་ཚར་ཟིག་ནི་ངེས་བོ་ཚར་སོང་ཟིག་ཚར་སོང་འདི། ད་ཚར་སོང་ཚར་སོང་དེ། ཅི་ཅི་ལོ། ཨོ་ཞུ། ཁི་ག་ཡིན་ན་ཡང་རྗེས་འཇུག་ར་ཡོད་ཀ་ས་གྲོགས་ཚོ་ར་ཡོད་ཀ་ཚ་ར་ཟིག་ཚར། ཨར་ཨར་ཡོད་ཀ་ད་ག་ན་ཚར་ཟིག་ད་འུ་ཆོ་ཚང་མ་ཡིན་ན། འདི་འུ་ཆོ་དཔེ་ཆ་འདིའི་ཐོག་ན། ཞིབ་འཇུག་བྱས་ནོ་འདི་གཅིག་གི་ད་ཕལ་ཆེར་གཅིག་གི་60 གཅིག་གི་70 དེ་གི་ལོ་ཟོ། སྐད་བརྡ་རིག་པ་མ་ལྷ་ས་སོང་ནས་དེ་ནས་ཡིན་ན་སྐད་ཀྱི་གདངས་ཟིན་བྲིས་བསྟན་ནོ་རེད། ད་སྐད་ཀྱི་གདངས་ཟིན་བྲིས་བསྟན་ན་ཟིན་བྲིས་འདེབས་པ་པོ་ལ་སྐྱོན་ཡོད་ན་ཐང་། ད་ཨ་ཆི་མི་ཤེས། དེ་ཡིན་ན་ཐང་། ཡིན་ན་ཡང་ཡིན་ན་ལོ་ཆུ་ད་ལོ་ནང་གི་ལོ་གཅིག་ཟིག་གཅིག་གི་80འགྱུར་བ། རང་ལོ་གཅིག་གི་ཕལ་ཆེར་གཅིག་གི་80ཡིན་གྱི་རེད་ར། གཅིག་གི་80དང་ཨ་ཆུ་འདྲ་ཡོད་ནོ་ཚང་མ་གཅིག་གི་80ཐམ་པ། གཅིག་གི་བདུན་གཅིག་གི་80དུ་ཆ་ཆི་མ་ར། ད་མ་མཐའ་ཡང་ཨ་ཆུ་ལོ་30ཐམ་པ་ལོ་30ཐམ་པ་གི་གཞུག་ནས་ཉི་རེད། རེད། ལོ་30ཐམ་པ་འདི་ན་བཤད་གོ་ནོ་འདི་སྐད་ཀྱི་གདངས་འདི་དྲི་མ་བཟང་སྔོན་ཆད་གི་སྐད་ཀྱི་གདངས། ད་ལོ་30གི་སྔོན་གི་སྐད་ཀྱི་གདངས་རེད། ད་ལོ་30གཞུག་གི་སྐད་ཀྱི་གདངས་ད་ཀློག་གོ་ནོ་རེད། ད་གཅིག་དེ་གི་ད་འདི་གི་འདི་ཁིར་གི་ཀློག་སྟངས་འདི་ད་འོ་ཅི་ཁིར་གི་ཁ་ཆ་ན་ར་བཞག་ཡོད་གི། ཚར་སོང་ཚར་ཚར་ཨར་ཨར་སྒྲ་གདངས་ཡོད་གི། འདི་ཡིན་ན་ཡང་ལྷ་ས་གྲོང་ཁྱེར་ནས་ཡོད་མེད་ད་དཔེ་ཆ་འདིའི་སྟེང་ནས་བཤད་ཀྱི་ན་ཨ་ཅི་འདི་ར་དཔེར་བརྗོད་འཇོག་གོ་ནོ་འདིའི་སྟེང་ནས་བཤད་ཀྱི་ན་ར་འདི་ཡོད་ནི་མ་རེད། ད་འདི་ཚ། ཕལ་ཆེར་ཚ་ཡིན་གྱི་རེད། ཨ་ཆོ་ཡིན་གྱི་ན་ཚད་མ་རིག་པ་དེ་ལ་སོགས་རྩོད་པ་རྒྱག་དུས་གི་ཚ་སྐོར་དགོས་ཀ་ར་ཟེར། དེ་གི་ཉ་ཚིག་གི་ཚ་སྐོར་དགོས་གི་ཟེར་ག་ཨོ། ཚ་སྐོར་དགོས་ཟེར་ནོ་དེ་ནང་དོན་ཆི་རེད་ཟེར་ན་ཁྱེད་རང་ཚར་སོང་ཟེར་ཞུས་ནང་དོན་ར། ཁྱེད་ཀྱིས་ང་ལ་རྩོད་པ་བྱེད་ལས་ད་ཁྱེད་ང་བ་གི་མ་ཁྱོད་ཚར་སོང་ཟེར་ཟེར་མགོ་འཁོར་སོང་ཟེར་ཟེར་དེ་ར། ཚར་སོང་ཟེར་ཟེར། ད་ཚར་སོང་ཟེར་ཟེར་ནོ་དེ་ཕྱིར་ན་ཚ་ཟེར་ནོ་སྒྲ་གདངས་ཁུར་ཆོག་ག་དེ་ལྟ་ཕྱིར་དང་མ་གི་ཅི་བོད་གི་མཁས་པ་དགོན་པ་གི་དང་མ་གི་མཁས་པ་དགེ་བཤེས་ཧ་ནི་ཚང་མ་ལྷ་ས་སོང་ནས་སྦྱངས་ནས་ཡོང་ནི་རེད་མོ་ར། ལྷ་ས་སོང་ནས་སྦྱངས་ནས་ལྷ་ས་སོང་ན་ལྷ་ས་གི་སྐད་ཆ་གི་ཅི་བཤད་དགོས་ར། དེ་ལྟ་ཆོས་གྲྭ་ནང་གི་ཆོས་སྐད་དེ་ཆོས་གྲྭ་ནང་ནས་སྐད་ཆ་རེད། དེ་ནས་ཕྱི་ར་ཕ་ཡུལ་ཕ་ཡུལ་ལ་ཡོང་ན་ཡང་རྩོད་པ་དེ་ཅག་དེ་ཆོས་གྲྭ་ནང་གི་ཆོས་སྐད་དེ་ཅག་དགོས་བ། ད་སྒྲ་ཆོས་ཅན་མི་རྟག་པས་བྱས་པའི་ཕྱིར། བྱས་པའི་ཕྱིར་མ་ཟེར་མོ། ཨ་ཅེ་བྱས་པའི་ཕྱིར་མོ་ར། བ་ཡ་བཏགས་བྱ་ས་བཞག་བྱས་ཨ་མདོ་བཤད་ཤིན། ལྷ་སའི་སྐད་གི་བ་ཡ་བཏགས་བྱ་ར། དེ་བྱས་པའི་ཕྱིར་ལྷ་སའི་སྐད་གི་རེད། དེ་འདི་ཚ་ར་དེ་རེད། དེ་ནོ་དེ་གི་ད་འདི་ཡིན་གྱི་ན་ཤིང་གི་ཚར་སོང་ཟེར་གོ་ནོ་འདི། ཚར་སོང་ཟེར་གོ་ནོ་འདི་ཚ་ར་བཞག་ཚར་འདི་ཡིན་གྱི་ན་སྔོན་ཆད་ཡིན་གྱི་ན་ཚ་ཡིན་དང་། ཨ་ཅེ་100%། ད་ཡིན་ན་ཡང་སློབ་གྲོགས་འདི་གི་ད་ལྟོས་ན་ཚར་ཟེར་གི་མེད་གི་ཨ་ཅེ་ཅིག་དང་ད་ཅག་སློབ་གྲོགས་འདི་གི་མྱིང་ཆི་ཟེར་ན། ཁྱེད་མིང་ལ། མཚོ་སྒྲོན་ལ། བྱ་བ་ཅིག་སྒྲུབ་ཚར་སོང་ཟེར་ན་ཚར་སོང་དུ་ཁྱེད། ཨོ་ད་ཐེངས་ད་བླངས་ཐལ། ད་སྐྱེ་ལོ། ཨོ་ཡང་མ་འོང་ཐལ། རྗེས་འཇུག་ར་ཡོད་གི། དེ་ལྟ་བུ་རེད། དེ་གི་ཡིན་དོ་ན་འདི་གི། ད་དཔེ་ཆ་འདིའི་ཐོག་ན་འདི་ད་འདི་ཁིར་གི་འདི་ཚ་རེད་མོ། ཚ་ན་ཚ་སྐུ་ཚ་སྟོན་པ་དང་འདི་ཡིན་ན་ཚར་སོང་ཚར་སྟོན་པ་འདི་ད་རྗེས་འཇུག་ར་བ་དག་ཁྱད་པར་མ་རེད། ད་དབྱངས་གི་ཡིན་ན་རིང་ཐུང་གི་ད་དོན་གྱི་ཁྱད་པར་འབྱེད་གོ་གི་དེ་ཟེར་གོ་གི། དེ་གི་ད་སྒྲ་གི་རིང་ཐུང་གི་ཁྱད་ཆོས་འདི་འུ་ཆོ་བོད་ཀྱི་སྐད་གི་ནང་གི་ལྷ་སའི་ཡུལ་སྐད་ལ་ཐོན་བཏང་ནི། ད་ཨ་མདོའི་ཡུལ་སྐད་ལ་ད་ང་ད་འོང་མེད། འུ་ཆོ་ཨ་མདོའི་ཡུལ་སྐད་ལ་སྒྲ་རིང་ཐུང་གི་ཁྱད་པར་འདི་ནང་ན་ཡོད་ཀྱི་མ་རེད། ད་ལྷ་སའི་ཡུལ་སྐད་ཀྱི་སྐད་གདངས་དྲུག་ནང་ན་འདི་སྒྲ་རིང་ཐུང་ཁྱད་པར་ཡོད་ཀྱི་རེད། སྒྲའི་ང་རོའི་ཁྱད་པར་བྲིས་ཡོད་ནི་རེད། དེ་མོ། ད་སྐད་བརྡ་རིག་པ་གི་འུ་ཟོ་ཆི་ཟིག་གོ་ནི། སྐད་ཀྱི་གདངས་ལ་ཞིབ་འཇུག་བྱེད་མཁན་ཨ་ནི་གི་ད་འདི་ཏག་ཏག་རྩོད་པ་བྱས་ལས་བསྡད་ཡོད་ནི་རེད། ད་འདི་ཆི་ཟིག་ག་ཐོན་ནོ། ད་ཅིག་ཞིག་རྩ་གི་མོ་གཅིག་བལྟས་ན། ད་ལྷ་སའི་སྐད་ལ་རིང་ཐུང་ཡོང་ནོ་འདི་ཞིག་ས་གི་སྔོན་ཆད་རྗེས་འཇུག་ཡོད་གི། བ་དག་ཡོད་གི། ལྷ་སའི་སྐད་ཀྱི་ནང་གི་བ་དག་གི་སྒྲ་ཟུར་ཆག་སོང་མེད་གི། རྗེས་འཇུག་གི་ར་ཉམས་སོང་ཟིག། མགོ་ཅན་གི་ར་མགོ་གི་སྒྲ་མེད་གི་དེ་ཟེར་གྱི་རེད་ད། ར་མགོའི་སྒྲ་ཉམས་སོང་ཟིག། ད་ཉམས་སོང་ནོ་དེ་གི་སྒྲ་གང་བྱུང་བཏང་ཟིག་ན། ད་དབྱངས་གི་སྒྲ་གི་རིང་ཐུང་ཁྱད་པར་འདི་ནང་ཐོན་བཏང་། ད་སྒྲ་གི་རིང་ཐུང་འདི་ཇི་ལྟར་ཐོན་པ་ཡིན་ཟེར་ན། རྒྱུ་མཚན་ཅི་ཡིན་ཟེར་ན། མགོ་ཅན་གི་ར་སྒྲ་དང་འདོགས་ཅན་གི་བ་དག་དང་རྗེས་འཇུག་གི་ར་སྒྲ་ལ་སོགས་པ་ཉམས་པའི་ཟུར་ཆག་པས་ད་ལྷ་སའི་སྐད་ལ་རིང་ཐུང་ཁྱད་པར་འདི་ཐོན་བཏང་ཟིག་ཟེར་ཐག་ཆོད། མ་འོངས་ན་ཨ་མདོའི་སྐད་ལ་ར་ཐོན་རྒྱུ་རེད་ཟེར། དེ་འདྲ་གི་སྔོན་བརྡ་རྒྱག་གི་ཡོད་ནི་རེད། ཁྱོད་སྐད་རིགས་ཐམས་ཅད་ཡིན་གྱི་ན་ཁ་འགྱུར་ཡིན་འཇུག་གི་ཡོད་ནི་རེད། ལྷ་སའི་ཡུལ་སྐད་ཀྱིས་བོད་སྐད་ཡིན་གྱི་ན་ཡུལ་སྐད་འཕེལ་རྒྱས་ཀྱི་ཁ་ཕྱོགས་མཚོན་གི་ཡོད་དེ་ཟེར། ཁྱེད་ཀ་ཁྱོད། ཨ་ལེ། ཁྱོད་ཡུལ་སྐད་ཀྱི་འགྱུར་ལྡོག་གི་ཁ་ཕྱོགས་བཟོ་ག། འགྱུར་ཡིན་སོང་ན་ཁ་ཕྱོགས་བཟོ། ཤར་ཕྱོགས་ག་འཇུག་ནི་ན་ནུབ་ཕྱོགས་ག་འཇུག་ནི་ན་ཁ་ཕྱོགས་བཟོ་གི། ད་ཁྱོད་བོད་ཀྱི་ཡུལ་སྐད་ནང་གི་ལྷ་སའི་ཡུལ་སྐད་ཀྱི་སྐད་ཀྱི་གདངས་འདི་ད་བོད་ཀྱི་ཡུལ་སྐད་ཆེན་པོ་གི་འགྱུར་སོ་གི་ཁ་ཕྱོགས་འདི་གི་ལན་རེད། འདི་ཡིན་སྤྱི་གི་ཁྱད་ཆོས་ཟིག་ཐུན་མོང་གི་ཁྱད་ཆོས་ཟིག་བཤད་བཏང་ནི་རེད་ད། ད་དེ་ཡིན་མིན་ཅིག་ཤེས་ནི་མ་རེད། བཤད་ཆོག་ཐག་བཤད་གོ་གི། ཞུས་སོང་བ་ཞིག་ཅིག་སྟེ། འཛམ་བུ་གླིང་གི་སྐད་ཆ་དེ་མོ་ཟིག་རེད་ཟེར་གོ། ད་ཞིབ་འཇུག་ཅིག་སོང་ན། རྒྱ་སྐད་ལྟ་བུ་མཚོན་རྒྱུ་ན་ར་སྔོན་ཆད་སྒྲ་གི་རིང་ཐུང་ཁྱད་པར་མེད་གི་ཟེར། སྒྲའི་ང་རོའི་ཁྱད་པར་མེད་གི་ཟེར། ད་ག་ཐང་རྒྱལ་རབས་ཀྱི་སྐབས་སུ་ཞན་ཆིན་ཟེར་གོ་ཁི་ཆོ། ཞན་ཆིན། 上古汉语 ཟེར་གོ་ཀ། 古汉语 ཟེར་གོ་ཀ། 上古汉语། 古汉语། 中古汉语། ད་དེ་བཤད་ཆོག་ག་ར། ཁི་ཆོ་འགྱུར 上古汉语 ར་དེའི་ནང་ན་འུ་ཟོ་སྒྲའི་ང་རོ་ཧྲིན་དེའོ་མེད་གི་ཟེར། ད་སྒྲ་རིང་ཐུང་ཁྱད་པར་འདི་མེད་གི་ཟེར། དེ་ད་ཐང་ཁྲོ་སྐབས་སུ་ད་ལེགས་སྦྱར་གྱི་སྐད་འདི་ཁི་ཆོ་ནང་ཡོང་སྟེ་ཁི་ཆོ་ར་ཆོས་ལུགས་མ་བསྒྱུར་ཡོང་ནས། དེ་ནས་ད་རྣམ་པ་སྣ་ཚོགས་ད་བྱུང་བཏང་ཟིག་དེ་ཟེར། སྐད་རིགས་ཐམས་ཅད་ལ། དེ་གི་ད་དབྱིན་ཇིའི་སྐད་ལ་ར་དེ་གི་ཐོན་དགོས་གི་དེ་ཟེར་གོ་གི། ཞིབ་འཇུག་བྱས་ནས། དེ་ནས་ད་བོད་སྐད་ཀྱི་ནང་ན་ར་ད་ཐོན་བཏང་ནོ་འདི་རེད། སྔོན་ཆད་མེད་པ་ནས་ཡོད་པ། ཡོད་པ་ནས་འཕེལ་རྒྱས་སུ་འགྲོ་བ། ད་དེ་རེད་ཟེར་དེ་གི་བཤད་གོ་གི། ད་ཅིག་སོང་བ་ཞིག་གི་ད་རུང་སྒྲ་ཞིག་རང་མཚན་འདི་གཅིག་སྟེ། གཅིག་སོག་སྐད་ཀྱི་ནང་གཅིག་འཇོག་གཅིག་ད། དཔེར་བརྗོད་འདི་ར། འདི་རེད་འདི། སོག་སྐད་ཀྱི་ནང་ན་ཆི་ཞིག་གོ་ཟེར་ན། ད་འདི་ལྟ་བུ་མཚོན་རྒྱུ་ན་ཁུ་གི་འདི་ཡིན་གྱི་ན། ཅི་ཞིག་གི་ཁང་རི་མོ་ར། ཁ་བ། འདི་ཤོག་བུ་དང་། ད་དོན་མི་འདྲ་བ་གཉིས་རེད། ད་ཡི་གེ་དེར་སོང་ན་ཡི་གེ་ཚང་མ་གཅིག་རེད་འདི། འདི་ཆི་ལོག་གོ་ཟེར་ན་ཅིག་ཁི་ཉིན་གི་འདི་ཅི་དབྱིན་ཇིའི་སྐད་ཀྱི་འུ་ཟོ་ཆ་ཡིན་ན་ཟེར་གོ་ག་འདི། ཁྱོད་འདི་ཆ་མ་རེད། འདི་ཆ་མ་རེད། འདི་ཁི་ག་སྐྱེ་གནས་གང་རེད་ཟེར་ན་ཁི་ག་སྐྱེ་རྩེ་དང་སྐྱེ་དངོས་ཀྱི་བར་ན་ཡོད་ནོ་དེ་ག་ཀློག་དགོས་པ་ད་ཟེར་གོ། ད་ཕལ་ཆེར་དེ་ན་ཆ་ཆ་དེ་མོ་ཟེར། ཆ་མ་རེད། ཆ། ད་མ་རེད། ད་དང་ཆ་དང་འདི་བར་ན་ཡོད་ནོ་གི་ཆ། ཆ། ཆ་ཡིན་ན། ཆེར། ཆེར། དབྱིན་ཇི་སྐད་ཀྱི་ཆེར་ཟེར་ཨང་ཅོག་བྱེད་དགོས་ག་ཆེར། ཆེར། ཆ་ཡིན་ན། འོ་ཅི་ཆ་ཡིན་ན་ཟེར་CH་ཟེར་ག་དེ་གི་སྒྲ་གདངས་དེ་ད་ཅི་དབྱིན་ཇི་སྐད་སྦྱངས་ན་དེ་གི་སྒྲ་གདངས། ད་ཅི་བོད་སྐད་ཡིན་ན་ཆ་ར་ཆ་གཉིས་མི་འགྱུར་ཐད་ཀྱི་ཚང་མ་ཆ་ཡིན་ན་ཆ་ཡིན་ན་དེ་ཆ་ཡིན་ན་མ་རེད་པ། ཆ། ད་འདི་མོ་ཟེར། ད་འདི་ཆ་ད་རེད་ཟེར་དགོས། འདི་སྒྲ་གདངས་འདི་འུ་ཆོ་ནང་ཁ་གསལ་བཤད་བྱེད་ཀྱི་ཀློག་དུས་ད་ཡོད་ཀྱི་རེད། འདི་སོག་ཆེན་གྱི་རྟགས་རེད། འདི་གཉིས་ཀ་སོ། ད་ཅི་དེ་ར་འདི་ཡི་གེ་འདི་གཉིས་ཀ་གཅིག་ར་གཅིག་རེད་མོ་འདི། ད་ཁྱད་པར་གང་ན་ཡོད་གི་ཟེར་ན། ད་ཨ་འདི་གི་རིང་ཐུང་ཁྱད་པར་འདི། འདི་ཨ། ཨ། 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 ད་རྗེས་འཇུག་ས་ཡིན་པ་གཅིག་རེད་འདི། འདི་རྗེས་འཇུག་ས་རེད། མིང་གཞི་ཆི་ན་ཁྲ་ཆ་ཆ་རེད། ད་འདི་ཁྲ་སི། འདི་ཁྲ་སི། ཁྲ་སི། ཁྲ་སི། ཁྲ་སི་ཟེར་ན་ཆི་ན་ཁང་བ་གི་ཁ་བ། དེ་ནས་ཁྲ་སི། ཙི་གེ་ཟིག་ཇེ་རིང་བཏང་ཡང་ཀློག་བཏང་ན་ད་ཤོག་བུ་གི་ཁྲ་སི། ཁྲ་སི། ཁྲ་སི། ད་དེ་གི་ཁྱད་པར་རེད། ད་ཟ་གི་ཆི་རྟ་དེ་གི་ད། ད་རྗེས་མ་ནི་ཆི་སྐད་ཅིག་དང་གི་དེ་སྒྲ་གདངས་ལ་དེ་དྲི་བོ་ནང་གི་གཅིག་བལྟས་ན། ཨོ་འདི་ཐ་ཚིག་བལྟས་ན། ཨོ་སོག་སྐད་ལ་སྒྲ་གི་རིང་ཐུང་ཁྱད་ཆོས་ཡོད་དང་ཟིག་ཨ་ཅེ་ཐོག་མར་ཤེས་དགོས་ནོ་འདི་རེད། འདི་ཡོང་དང་ན། ཁོས་འདི་སྐད་གདངས་རིག་པ་གི་འདི་ན་སྒྲ་གི་དྲི་བོ་དེ་འདི་ཁ་འདྲི་ན། ཨོ་སྐད་རིགས་འདི་ལ་སྒྲ་གི་རིང་ཐུང་ཁྱད་ཆོས་ཡོད་དང་ཟིག་ཨ་ཟེར་ནོ་དེ་བོ་ཅིག་ཐོག་མར་ཤེས་དགོས། ད་ཁྱད་ཆོས་ཆི་ཡོད་ནི་ད་ནི་མུ་མཐུད་དུ་ཞིབ་འཇུག་བྱེད་དགོས། མཚམས་མཚམས་ན་ཡོད་ནི་མ་རེད། མཚམས་མཚམས་ན་འདི་ཡོད་ནོ་འདི་རེད། འདི་འུ་ཆོ་འདི་ན་སྒྲ་རང་ཁྱད་པར་འདི་འུ་ཆོ་ཁིར་ག་འདི་ནང་ཁྱད་པར་རེད། དེ་ནས་ད་བཞི་བ་མོ་སྒྲ་བཤད། སྒྲ་བཤད་ཟེར་གོ་ནོ་འདི་ཞིག་ད་ཞིག་གལ་ཆེན་ནང་གི་དོན་ཆེན། ད་ཅི་སྒྲའི་ངོ་སྒྲ་གི་ཁྱད་ཆོས་རྩ་བའི་བཞི་གི་ནང་ནས་སྒྲ་བཤད་གི་ཁྱད་ཆོས་འདི་ཞིག་ཤིན་ཏུ་གལ་ཆེན་རེད། ད་སྒྲ་བཤད་ཟེར་གོ་ནོ་འདི་ཆི་ཟིག་གོ་ཟེར་ན། དཔེ་ཆ་འདིའི་ཐོག་ན་སྒྲའི་ངོ་བོ་ཡང་ན་རང་བཞིན་ལ་ཟེར། སྒྲའི་ངོ་བོ་རང་བཞིན་ལ་ཟེར། ད་འདི་སྒྲ་བཤད། ད་འདི་སྒྲ་བཤད་ཟེར་གོ་ནོ་འདི་ཡིན་ན་ཀ་ཅི་བྱེད་ཅོ་རྒྱ་ཡིག་གི་音制ཟེར་ཐེ་བཞག་音制ཟེར། ད་འུ་ཅི་བོད་སྐད་ལ་སྒྲ་བཤད་ཟེར་བཞག་འདི། ད་སྒྲ་བཤད་ཟེར་གོ་ནོ་འདི་ཅི་སྒྲའི་ངོ་བོའམ་རང་བཞིན་ལ་ཟེར་དུ་ཟེར་གོ་གི། ད་གོང་ནས་འུ་ཆོ་སྒྲ་གི་ཁྱད་ཆོས་རྩ་བའི་ཁྱད་ཆོས་གསུམ་ཚང་བ། སྒྲ་ཞིག་གི་མཐོ་ཚད། སྒྲ་ཞིག་གི་ཆེ་ཆུང་། སྒྲ་ཞིག་གི་རིང་ཚད་ཡིན་ཐ་ར། ད་འདི་འཕྲོ་མ་ན་ལུས་དོ་ནོ་ད་སྒྲ་བཤད། ད་སྒྲ་བཤད་ཟེར་གོ་ནོ་འདི་ཅི་ན་ཅི་མཚན་ཉིད་འཇོག་དུས་ཅི་ཕྱིར་ན་སྒྲའི་ངོ་བོ་རང་བཞིན་ལ་ཟེར་དུ་ཟེར། ད་ཁུ་གི་དེ་ནི་ཟེར་གོ་སྒྲ་བཤད་ནི་ཆི་མོ་ཟེར་ན། སྒྲ་ག་གེ་མོ་ཞིག་སྒྲ་གཞན་དག་ལས་བྱེ་བྲག་ཏུ་འབྱེད་པའི་རྩ་བའི་ཁྱད་ཆོས་ཡིན། ད་འདི་ལྟ་བུ། ད་ཅི་སྒྲ་བཤད་ཁྱད་ཆོས་ཡིན་གྱི་ན་འདི་གཉིས་ཀྱི་ཁྱད་པར་ལྟ་བུ། སྒྲ་བཤད་ཡིན་ན་ད་ཁོ་འཇོག་རྒྱུ་ན་ཁིར་གི་བཤད་རྒྱུ་ན་མོ། ད་ཅི་ཡིན་གྱི་ན་ཅི་ད་ཅི་འུ་ཚོང་འདི་ལྟ་བུ་མཚོན་རྒྱུ་ན། འདི་ཉ་ལྟ་བུ་མཚོན་རྒྱུ་ན། ཅི་ད་ཅིའི་ཕྱིར་ན་ཁུ་ཡོད་ན་ཨ་ཟེར་ར་འདི་ད་འདི་ཁོ་ན་འདི་ཉ་ཡོད་གོ་མོ་ར། འདི་ཉ་ཡོད། འདི་ཡིན་གྱི་ན་ཁ་སྒྲ་བཤད་ཁྱད་ཆོས་མ་རེད་འདི་གཉིས་ཀ། ད་སྒྲ་བཤད་ཁྱད་ཆོས་ཟེར་གོ་ནོ་ཚ་དང་ད་ཁོ་ཚོ་ཟེར་ར་འདི། འདི་བཞག་ད་འདི་ཙ་རེད་ར། ད་ཚ་དང་ཙ་འདི་གཉིས་ཀྱི་ཁྱད་པར་ལྟ་བུ། དེ་ནས་ཨ་ཞབས་ཀྱུ་ཨུ་བཞག་དང་། དེ་ནས་ཀ་བཞག་དང་། དེ་ནས་བ་བཞག་དང་ཅི་འོ་ཡི་གེ་འདི་ན། ད་འདི་ཚང་མ་ད་ཅི་ན་ད་སྒྲ་བཤད་ཀྱི་ཁྱད། འདིའི་ནང་ན་ཡི་གེ་ཚང་མ་འདི་ཚོ་ད་ཡིན་གྱི་ན་ད་སྒྲ་བཤད་ཁྱད་པར་རེད། ད་སྒྲ་བཤད་མི་འདྲ་བ་བཤད་གོ་གི། ད་ཁོ་དེ་ནི་སྒྲ་ག་གེ་མོ་ཞིག་ཟེར། ད་སྒྲ་ག་གེ་མོ་ཞིག་སྒྲ་གཞན་པ་དང་ཟེར། ད་འདི་དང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 ་ཁྱད་པར་འབྱེད་བྱེད་ཀྱི་ནི་རྩ་བའི་ཁྱད་ཆོས་དེ་ལ་ད་སྒྲ་བཤད་ཟེར། ད་འུ་ཅག་སླ་མོ་བཤད་གོ་བ་ན་སྒྲ་བཤད་ཟེར་གོ་ནོ་འདི་ཆི་ན་སྤྱིར་བཏང་གི་དབྱངས་ཡིག་ར་གསལ་བྱེད་ཀྱི་ཡི་གེ་ཉིད་ད་སྒྲ་བཤད་ཟེར་གོ་གི། དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ལ་ད་སྒྲ་བཤད་ཟེར། ད་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ་ད་སྒྲ་བཤད་ཡིན་པས་ཁྱབ། སྒྲ་བཤད་ཡིན་ན་དེ་ཡིན་པས་མ་ཁྱབ་ཟེར་ད་ར། གསལ་བྱེད་ཀྱི་ཡི་གེ་ར་དབྱངས་ཀྱི་ཡི་གེ་ཡིན་ན་སྒྲ་བཤད་ཡིན་པས་ཁྱབ། ད་སྤྱིར་བཏང་ང་སྒྲ་བཤད་སྒྲ་བཤད་ཟེར་གོ་ནོ། སྤྱིར་བཏང་ང་བཤད་ན་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ལ་སྒྲ་བཤད་ཟེར་རྒྱུ། ད་གོང་ནས་ཡིན་གྱི་ན་སྒྲ་ཞིག་གི་ཐོག་ཆ་སྒྲའི་ང་རོ་ཟེར་གོ། སྒྲ་གི་ལྕི་ཡང་ཟེར་གོ། སྒྲ་གི་ལྕི་ཡང་སྒྲ་གི་རིང་ཐུང་། འདི་ཚང་མ་སྒྲ་བཤད་མ་རེད། སྒྲ་བཤད་མ་རེད། སྒྲ་བཤད་ཟེར་གོ་ནོ་ད་གསལ་བྱེད་ཀྱི་ཡི་གེ་ར་དབྱངས་ཀྱི་ཡི་གེ་འདི་ལ་བཤད་རྒྱུ། འདི་གལ་ཆེན་ཡིན་གོ། འདི་སྒྲ་བཤད་ཟེར་གོ་ནོ་ཐ་སྙད་འདི་གི་གོ་བ་མ་ཆགས་ན་མར་ར་འུ་ཆོས་འཇུ་མི་ཐུབ། མར་ར་སོང་གི་སོང་གི། འདི་གི་ཡིན་གྱི་ན་ད་གོང་ནས་སོང་ནོ་འདི་ཧ་ནི་ཤི་གི་བ་གི་ཨ་ཆུ་སྐད་བརྡ་རིག་པ་གི་ནང་འཇུ་དུས་གི་བ་གི། ཆེས་ཤིན་ཏུ་རྩ་བའི་རྨང་གཞི་ནང་གི་རྨང་གཞི་ད་ཞིག་གི་དེ་ཡིན། དེ་ནོ་ཐད་ཀི་ཆུ་སོང་བ་དཔེ་ཆ་ཐོག་གི་ད་ཆེན་ད་ནི་ཞིག་གི་གོ་བ་ཞིག་གི་ཅིག་ལོང་བ་དེ་ཟིག་ཤེས། དེ་མ་ཡིན་ན་མར་ར་འུ་ཆུ་སོང་ན་སོང་གི་སོང་གི་མ་ཐལ། ད་སྒྲ་བཤད་ཟེར་གོ་ནོ་འདི་ཡིན་ན་སྒྲའི་ངོ་བོ་རང་བཞིན་ལ་ཟེར་ཏེ། སྒྲ་ག་གེ་མོ་ཞིག་སྒྲ་གཞན་དག་ལ་བྱེ་བྲག་ཏུ་འབྱེད་པའི་རྩ་བའི་ཁྱད་ཆོས་ཡིན་པ། ད་བྱེ་བྲག་ཏུ་འབྱེད་པའི་རྩ་བའི་ཁྱད་ཆོས་ཡིན་གྱི་ན་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་འདི་ལྟ་བུ་རེད། འདི་གི་ཅིག་འདི་ར་དཔེར་བརྗོད་ཟིག་ངས་ད་སྒྲ་བཤད་འདི། དེ་ན་ད་ཅིག་དཔེར་བརྗོད་འདིའི་ཐོག་ན་ཅིག་འདི། སྒྲ་བཤད་འདི་ད་ཕྱིར་ན་ཁ་འདི་མོ་ཟིག་གི་ཕྱོགས་གསུམ་གི་སྒོ་ནས་ད་འུ་ཆོས་དཔེ་ཆ་ཐོག་ན་བཤད་གོ། ཕྱོགས་གསུམ་གི་སྒོ་ནས་ད་ཁ་ཁྱད་པར་འབྱེད་གོ། སྒྲ་བཤད་མི་འདྲ་བ། སྒྲ་བཤད་དང་སྒྲ་བཤད་མི་འདྲ་བ་ནི། ད་གཅིག་ཕྱིར་ན་སྒྲ་འདོན་གོང་བུ་མི་འདྲ་བ་དེ་ཟེར་གོ་འདི། ད་སྒྲ་འདོན་གོང་བུ་ཟེར་གོ་ནོ་འདི་རྒྱ་ཡིག་གི་འདི་发音体系ད་དེ་སྒྲ་འབྱིན་པར་བྱེད་པའི་གནས་ཟེར། ད་ཕལ་ཆེར་གྱི་སྐྱེ་གནས་ཟེར་གོ་འདི། ད་ས་ཀ་བཏགས་སྐ་ཐག་བཅད་ན་སྐྱེ་ཀ་ན་ས་ཀྱི་གནས་སྐྱེ་གནས། སྐྱེ་གནས་ལ་བཤད་ཀྱི། ད་ཨ་ཅི་ཁོ་ཅག་发音体ཟེར་བཏང་ན་མ་གཏོགས་ཨ་ཅི་བོད་གི་ཤེས་བྱ་སྐྱེ་གནས་ཟེར། ད་ནི发音体ཟེར་ན་འདི་发音体ཟེར་ན་发ཟེར་ན་发音ཟེར་ན་ད་音ཟེར་ན་སྒྲ་ར། འདོན་ན་发ར། ད་发音体ཟེར་ན་གོང་བུ་ཟེར་བསྒྱུར་སྟངས་ཟེར། སྒྲ་འདོན་གོང་བུ་ཟེར། ད་ལོ་ཙཱ་བ་གི་བསྒྱུར་དུས་ཐད་བསྒྱུར་སྟངས་ཟེར། ད་སྒྲ་འདོན་གོང་བུ་ཟེར། ད་ཡིན་ན་འུ་ཅི་བོད་གི་བརྡ་སྤྲོད་ནང་བཤད་ཀྱི་ན་ཁི་འདི་སྐྱེ་གནས་ཟེར་གོ་དེར། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་སྐྱེ་གནས། ཆུ་སོང་བ་ཆན་ཐུག་ཐོད་ལ་བཞག་དང་། དེ་ན་ཁི་གཉིས་ཀ་ཅི་ཅི་བཤད་ལ། སྐྱེ་གནས་ཟེར་གོ་ནོ་འུ་ཅི་བོད་གི་མཁས་པ་རྣམས་ཀྱིས་ཅི་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་སྐྱེ་འདི་དག་པོ་ཡོང་གི། འདི་དག་པོ། འདི་ཁ་ཡོང་། ས་ཀ་བཏགས་སྐ་བཏགས་སྐྱ་འགྲེང་སྐྱེ་གནས། དེ་ནས་ཡིན་ན་ལ་ཅ་བཏགས་ལྕ་འགྲེང་ལྕེ་འདི་ཡོང་། འདི་གཉིས་ཀ་ཁྱད་པར་ཅི་སྟེ། ཆུ་སོང་བ་བོད་ཡིག་གི་ཐོག་ནས། ད་ཅི་ཡི་གེ་འདི་ཡིན་ན་རྗེས་འཇུག་འདི་འཇོག་མི་ཉན། ད་འོང་འདི་མོ་ཟིག་ད་ས་ཀ་བཏགས་སྐ་བཏགས་སྐྱ་འགྲེང་སྐྱེ། འདི་གཉིས་ཁྱད་པར། འདི། སྐྱེ་གནས་ཡོད་ཀ་འདི་རྗེས་འཇུག་ས་བཞག་ནས་བཟོ་ཀ། འདི་དག་པོ་མ་རེད། ཅི་འཇོག་ན་འདི་རྗེས་འཇུག་ས་མེད་ནོ་འདི་དག་པོ་རེད། ས་ཀ་བཏགས་སྐྱ་འགྲེང་སྐྱེ། ས་བཞག་བཏང་ན་ཡང་ནང་དོན་གཞན་པ་ཟེར་ཅི་སོང་སྟེ། ཅི་བྱེད་གོ་ནོ་སྐྱེ་གནས་འདི། ད་འདི་ར་བྱེད་གོ་ནོ་སྐྱེ་གནས་འདི་ད། ཅི་འདི་དག་པོ་བླངས་བཏང་ན། ད་ཅི་སྐྱེ་གནས་ཅན་འདི་ད་发音体ཟེར་གོ་ནོ། ད་འདི་སྒྲ་འདོན་གོང་བུ་ཟེར་གོ་ནོ་ད་ཅི་བོད་གི་སྐྱེ་གནས་ཟེར་གོ་ནོ་འདི་རེད། དེ་ན་ད་སྒྲ་བྱས་འདི་ཡོད་དོ། སྒྲ་བྱས་དང་སྒྲ་བྱས་ཡི་གེ་ཁྱད་པར་དུ་འབྱེད་དགོས་ན་གང་ནས་འབྱེད་དགོས་ན། ད་འདི་སྒྲ་འདོན་གོང་བུ་མ་འདྲ་ན་ད་སྒྲ་བྱས་མི་འདྲ་གི་དེ་ཟེར་དགོས། ད་སྐྱེ་གནས་མ་འདྲ་ན་ད་མི་འདྲ་གི་དེ་ཟེར་རྒྱུ་རེད་ད། ད་ཁི་དཔེར་བརྗོད་ཟེར་ན་དེ་རིང་ནས་བཟུང་ད་འུ་ཅོ་སྒྲ་རྟགས་ཐ་ཡོང་རྒྱུ་རེད། ད་འུ་ཅོ་སྒྲ་རྟགས་རྒྱལ་སྤྱིའི་སྒྲ་རྟགས་གི་ཡོང་རྒྱུ་རེད། ད་འདི་ཡིན་ན་ད་རྒྱལ་སྤྱིའི་སྒྲ་རྟགས་ཟེར། ད་འུ་ཅོ་སྐད་བརྡ་རིག་པ་བ་གི་བྱང་མ་བྱང་ཅི་རྒྱལ་སྤྱིའི་སྒྲ་རྟགས་ལོས་མ་ལོས་རེད། ད་རྒྱལ་སྤྱིའི་སྒྲ་རྟགས་འབྲི་ཤེས་དགོས། གཞན་པ་གི་བྲིས་བཞག་ནོ་ལྟ་ཤེས་དགོས་ནི་ཆེ། དེ་རིང་ནས་བཟུང་སྟེ་ད། ད་རྒྱལ་སྤྱིའི་སྒྲ་རྟགས་འདི་ད་འུ་ཆོ་ཐོན་དང་དང་ཅི་འདི་ཞིག་གི་ཆེད་དུ་ཅིག་སྦྱོང་ཐ། ལྟ་ཤེས་དགོས། འབྲི་ཤེས་དགོས། ཁྱད་པར་འབྱེད་ཤེས་དགོས། འདི་ཤེས་ན་ད་ད་གཟོད་ཅིག་སྐད་ཆ་བཀོད་ད་ཆི་ཟིག་གོ་ནི་ཁོས་ཞིབ་འཇུག་བྱས་ནོ་ཧ་གོ་ནི་དེ་མོ། ད་སྒྲ་འདོན་གོང་བུ་མི་འདྲ། ད་ཁོས་འདི་ལྟ་བུ་མཚོན་རྒྱུ་ན། ཡི་གེ་འདི་ལྟ་བུ་མཚོན་རྒྱུ་ན་ཅི་ཆི་ཟིག་གོ་ན་འདི་གི་ཉ་ཧྲི། ག་ཉ་རི། འདི་ས། ད་དེང་སང་འདི་ས་ཟེར་གི་མེད་གི། འདི་དེང་སང་འདི་ས་ཟེར་འདི་འདི་ལ་ཀ་ཅི་འདི་ས་རེད། འདི་ས། འདི་ཟ་རེད། ཟ། ད་ཅི་བྱེད་གོ་ནོ་ཟ། ད་ངས་ཨ་འདི་མ་བཞག་ན་མི་འཇོག་ཅི་འོ་ལ་འདི་ན། ཡང་ཨ་འདི་བ་གི་རང་བཞིན་གི་ངང་ངམ་ཤུགས་གི་ད་གསལ་ཞིག་ན་ཐོན་འདུག་གི་ད། ད་ཡ་མཚན་ཟེར། ཀ་ཁ་ག་ང་ཟེར་ཀློག་ནས་དེ་གི་རྒྱུ་མཚན་ནི་ན། ད་ཨ་ཅི་འདི་དེ་མིན་ད། ཨུ་བཞག་ན་ཆོག་མོ། ཧྲུ། རུ། སུ། ཟུ། ད་གསལ་བྱེད་ཀྱི་ཡི་གེ་འདི་ཀློག་པའི་ཚེ་ན་ཁོའི་དབྱངས་ཡིག་གི་རོགས་པ་བསྟེན། དབྱངས་ཡིག་བསྟེན་ནས་བརྗོད་དགོས་ནི་དེ་མོ་ཟེར། ད་ཅི། ཧྲ་ཟེར་ཀློག་དུས་གི་གསལ་བྱེད་ཀྱི་ཡི་གེ་རྐྱང་རྐྱང་མ་རེད། ཁོ་ན་ཨ་ཡོད་ནོ་དེ་ཅི་ཤེས་དགོས་ཟེར་དེ་ན་ཨ་ཅི་ཤེས། ཤིང་གོ་ཀློག་ན་ཁ་ཆེ་ཀློག་ན་ཧྲ། ཧྲ། ར། ད་ཅི་ཧྲ། ར་ཟེར་ཐེ་ལ་ཁོ་ག་ཨ་དེ་བཞི་ལ་བཞག་ཨ་ལ་བརྟེན་ནས་དེ་ནས་གསལ་བྱེད་ཀྱི་ཡི་གེ་ཧྲ་ར་འདི་ཀློག་གོ། ད་ཅི་ཐེ་ཀློག་རྒྱུ་ར་ཨ། ད་ཧྲ་ཟེར་ན་ཆོག་ག་ར་ཟེར་ན་ཆོག་ས་ཟ། ཧྲ་དང་ར་གཉིས་ཁྱད་པར་གང་ནས་ཡོང་ཟིག་དེ་བཤད་ཀྱི་ཟིག་ད་གི། གང་ནས་ཡོང་ཟིག་ཟེར་ན་ཧྲ་དང་། འདི་ནས་ཅི་རྒྱལ་སྤྱིའི་སྒྲ་རྟགས་འཆུག་སོང་ཟིག་ངས་རྒྱལ་སྤྱིའི་སྒྲ་རྟགས་འཆུག་སོང་ཟིག་འདི་ཡི་གེ་འུ་ཅི་དཔེ་ཆ་ཐོག་ནས་ར་ཕལ་ཆེར་འཆུག་སོང་ཁ་ན་མ་ཟེར་ཧྲ། འདི་ཡིན་གྱི་ན་ཡིན་གྱི་ན་ཧྲ་དང་ར་གཉིས། འདི་དག་ཡིན་གྱི་ན་འགྲིག་ནི་འདྲ་མ་ཟེར། ཅི་འདི་ཡི་གེ་གན་དག་ཅིག་གཏོང་རྒྱུ། ཧྲ་དང་ར། ས་དང་ཟ། ཨོ་འདི་ར་འཆུག་མེད་གི། ཨོ་འདི་འཆུག་མེད་གི། ངས་བཤད་རྒྱུ་ནི་སྒྲ་འདོན་གོང་བུ་ཟེར་བཏང་ན་ད་ཅི་བཤད་རྒྱུ། སྒྲ་འདོན་གོང་བུ་ཟེར་གོ་ནོ་འདི་ཧྲ་དང་ར། ཧྲ་དང་ར་ཟེར་གོ་ནོ་འདི་གི་ཁྱད་པར་འདྲ་མོ་ཁུ་བཤད་རྒྱུ། འདི་བཤད་རྒྱུ་ཟེར་གོ་གི། འོ་ཟོ་སྤྱི། མགྲིན་ལྕི་ཟེར། ཁ་ཚང་མགྲིན་ལྕི་བཤད་གོ་ལ། མགྲིན་ལྕི། འདི་གི་ཁྱད་པར་དུ་མ་དུ་བཤད་རྒྱུ་ད། མགྲིན་ལྕི། འདི་ས་ཀ་ཏ་ཀ་ཏ་ཅ་ཀི་ཅའུ་ཀ། མགྲིན་ལྕི་ཟེར་གོ་ནོ་དེ་འོ་ཅི། ད་མི་རྟག་གི་ནང་ན་གྱི་མགྲིན་པ་ལེབ་མོ་ཟིག་ཁི་གཉིས་ཀ་ནི་མོ་ཟིག་བྲིས་བཏང་ར། འདི་གི་སྒྲ་ཡོད་མེད་གི། ད་འདི་སྒྲ་འདོན་གོང་བུ་ཀ་发音体ཟེར་གོ་ད་འོ་ཟོ་སྐྱེ་གནས་ཟིག་བཞག་དང་འདི་གི་བཤད་རྒྱུ། ད་འདི་གི་ཁྱད་པར་བཤད། འདི་གི་ཁྱད་པར་བཤད་གོ། ད་ཧྲ་ཟེར་འདི་གི་ཆི་ཟེར་ན་འདི་གི་སྒྲ་འདོན་གོང་བུ་འདི་མ་ཐོག་བ་ལང་ཟིག་ཅན་པོར། ད་འདི་ཨ་ཅི་ཁ་ཚང་རི་མོ་འདི་ཤི། འདི་ཤི་དང་ལ་ཆུང་འདི་མོ་ཟེར་ར་ར། འདི་ཡིན་གྱི་ན་སྒྲ་འདི་ཞེས་བཏང་ནི། ཞེས་བཏང་ནི། ཟེར་ན་འདི་གི་བརྗོད་པའི་ལུང་ཞིག་འདི་ཆི་ཟེར་ན་འདི་ནང་གི་ད་ཐད་ཀར་དུ་ཁ་ཐོན་ཐོན་ར། འདི་གི་ཆ། འདི་གི་འདི་发音体ཟེར་ན་ཆོག་གོ། ད་སྐྱེ་གནས་ཟེར་ན་འདི་གི་སྐྱེ་གནས་འདི་ཡིན་གྱི་ན་ཁ་ག་སྐྱེ་གནས་གི་སྒྲ་འདི་མ་གི་མ་ཐེ་ཙིག་ད་འདི་ན་ད་འདི་དག་ན་རི། ད་ཧྲ་ཟེར་ན་ར། ར། ཅི་ག་ཧྲ། ར། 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 ད་ཅི་ག་འདི་ཡིན་གྱི་ན་ཁ་འདི་ཐོག་བཏང་ཟིན་འདི། འདི། འདི་ཐོག་ཡིན་འདི། འདི་གི་ཅི་ལས་འདི་ཐོག་ཡིན། གཅིག་གི་སྒྲ་གདངས་འདི་ཐོན་འདི། གཅིག་སྒྲ་གདངས་འདི་ཐོན། ད་འདི་ཁི་ག་འདྲ་སྐྱེ་གནས་ཀྱི་发音体གོ་སྒྲ་འདོགས་གོང་བུ། སྒྲ་འདོགས་གོང་བུ་རྣམ་པ་སྣ་ཚོགས་ཡོད་ནི་རེད། རྣམ་པ་སྣ་ཚོགས། ངས་ད་ཅི་ཤ་དང་ཞ་ཟེར། ཞ་ན་ཧྲ་ཟེར་ན་སྐྱེ་རྩིས་ར། ཞ་ཟེར་ན་སྐྱེ་ངེས་ར་ར། གཅིག་ཧྲ་ཟེར་ན་འདྲ། ཧྲ། འདི་གི་སྒྲ་གདངས་ར་ཧྲ། གཅིག་ཞ། འདི་ར་ཡོད་ཀ། ད་སྒྲ་འདོགས་གོང་བུ་སྐྱེ་གནས་མི་འདྲ་བ་ར་ར། ཤ་དང་ཞ་ཡིན་ན་ར་སྒྲ་འདོགས་གོང་བུ་སྐྱེ་ཆོག་ད་ཁོའི་དཔེར་བརྗོད་འདིའི་ཐོག་ན་ཧྲ་དང་ར་འདི་གཉིས་གང་ཟིག་བྱེད་དགོས་ཟེར་ན་ཨ་ཅེ། འདི་ཨ་ཅེ་རི་མོ་བ་གི་ད་ཉོག་ད་དང་འདི་ཁ་ཐུང་། ད་ཅིག་དཀའ་བོ་ཀ། འདི་ལྟ། ད་འདི་ལྟ་བུ་སོང་ན་ཁུ་ག་འདི་མགྲིན་ལྕེ་ཟེར་གོ་ནོ། ཨ་ཅེ་ད་ཞིག་གོ་ནོ་མགྲིན་ལྕེ་འདི་གཉིས་ཀ་གཅིག་ཁ་ཕྱེ་བཏང་ནས་བུད་སོང་། འདི་ཁ་ཕྱེ་བཏང་ནས་བུད་སོང་། གཅིག་ཁ་མ་ཕྱེ་བུད་སོང་། ད་འདི་གཉིས་ཀ་ཡིན་ན་སྒྲ་འདི་གཉིས་གཅིག་ག་ཧྲ། གཅིག་ག་ར། ར། ད་འདི་གི་སྒྲ་གདངས་དེ་དགོས་གི་ཟེར་གོ་ནི་རེད། ད་འདི་གི་ད་འདི་གཉིས་ཀ་སྒྲ་གདངས་དེ་མི་འདྲ་བ་གང་ཐུག་གོ་ཟེར་ན། ད་སྒྲ་གི་སྐྱེ་གནས་སྒྲ་འདོགས་གོང་བུ་འདི་གཉིས་ཀ་ཡིན་ན་ཁ་མ་གཅིག་ཟེར། དེ་གི་ད་སྒྲ་འདི་གཉིས་ཁྱད་པར་འདི་བྱུང་དང་ཟེར། དེ་བཞིན་དུ་མ་ནང་མོ་ས་དང་ཟ་ཡིན་ན་ད་གཅིག་ག་གཅིག་འདི་ས་ཟེར། ད་ས་ཟེར་ན་ཆོག་གི། བྱུང་གི་འདི་གཉིས་ཁྱད་པར་ཙི་ག་ཟིག་གི། འདི་འགྱུར་དེང་སང་འགྱུར་ན་ས་ཟེར། ད་ས་ཟེར་ན་ཁྱེད་ད་ཅི་བྱེད་གོ་ནོ་འདི། འདི་དགོས་གི་ཡ་ཁྱོད་འདི་ག་འདི་མེད་ན་གི་ས་ཟ་ཟེར། འདི་ཟ་ར། འདི་ས་ར། ད་རུང་ས་ཟེར་ནི་ཟིག་ས་འདི་བཞག་ན་འདི་འཇོག་གོ་འདི། ད་འུ་ཅི་བོད་ཡིག་ག་འདི་ཅིག་ཁྱད་པར་ཡོད་གི་མོ། ས། ད་འདི་ཨ་མདོ་གི་སྒྲོག་སྟངས་ན་ས་ཟ་ད། ད་བ་ཟ་བཞག་ཟ་འདི་འཇོག་གོ་ནི་ར། འདི་མ་བཞག་ན་སི་ཁྲོན་གི་སྐད་ཆ་རྔ་བ་སྐད་ཆ་སོང་ན་འདི་ར་ཟ་ཟེར་གོ་གི་མོ། ད་འུ་ཅི་ནི་འདི་ཅིག་ཁྱད་པར་ཡོད་གི། ད་གང་ལྟར་ཀྱང་ཅི། དཔེ་ཆ་ཐོག་ན་དཔེར་བརྗོད་འདི་བཞག་འདི་བཞག་དུས་ར་གཅིག་གཅིག་འདི་ནང་གི་འདི། ད་འདི་ནང་གི་སྒྲ་གདངས་ཡང་འདི་གི་ཀློག་རྒྱུ་ཆ་ཐོག་བརྗོད་པའི་ལུང་ཞིག་འདི་གི་ཡོང་ནོ། འདི་གི་ཡོང་ནོ་ཆི་ཟེར་ན་འདི་འདི་ཁོ་སྒྲ་གདངས་རེད། ད་འདི་གི་འཇི་ན་མགྲིན་ལྕེ་ལེབ་མོ་འདི་ཡིན་གྱི་ན། སྒྲ་འདོགས་གོང་བུ་གི་མགྲིན་ལྕེ་ལེབ་མོ་འདི་ཡིན་གྱི་ན་མ་ཐོག་ལོ། གཅིག་ཆི་ཟེར་ན་ཐོག་ཡིབ་ལོ། འདི། ད་གཅིག་ག་ས། ས། ཟ། ཧྲ། ར། འདི་གཉིས་ཁྱད་པར། ཧྲ་དང་ར་གཉིས་ཁྱད་པར། ས་དང་ཟ་གཉིས་ཁྱད་པར་འདི་སྒྲ་འདོགས་གོང་བུ་འདི་མ་འདྲ་བའི་དབང་གིས་ད་སྒྲ་བྱུང་སྟངས་ཟིག་དེ་གི་དཔེར་བརྗོད་འདྲ་མོ་ཐེ་བཞག་ནོ། དེ་གི་ད་སྒྲ་འདོགས་གོང་བུ་མི་འདྲ་བ་ཟིག་ནོ་ཅེས་བྱས་ལས་སོང་ན་སྐྱེ་གནས་མི་འདྲ་བའི་དབང་གིས། དེ་གི་འཇི་ན་འདི་གི་འཇི་ན་སྒྲ་གི་འདོན་སྟངས་མི་འདྲ། ད་མ་ནང་མོ་འདི་གཉིས་ཀ་སྒྲ་གི་འདོན་སྟངས་དང་ཉམས་དྲག་ཡོད་ཤེས་ཟིག་ནོ་འདི་གཉིས་ཀ་ཆི་ན་སྒྲ་གི་བརྗོད་ཐབས་ཟིག་དེ། ཅི་བོད་གི་མཁས་པ་རྣམས་ཀྱིས་བཤད་གོ་ནོ་གི་བརྗོད་ཐབས། ད་སྐྱེ་གནས་དང་བརྗོད་ཐབས། སྐྱེ་གནས་དང་བརྗོད་ཐབས། སྐྱེ་གནས་ཀྱི་ཆ་ནས་ཁྱད་ཆོས་ཆི་ཟིག་ཡོད་གི། བརྗོད་ཐབས་ཀྱི་ཆ་ནས་ཁྱད་ཆོས་ཆི་ཟིག་ཡོད་གི། ད་ཅི་བོད་གི་མཁས་པ་རྣམས་ཀྱིས་འདི་གཉིས་ཀ་ཆི་ཟེར་ན་བརྗོད་ཐབས་ན་བཞག་སོང་། ད་ཅི་སྐད་བརྡ་རིག་པ་ནང་ནས་བརྗོད་ཐབས་གཉིས་ཀྱིས་བཞག་ནས། གཅིག་སྒྲ་འདོན་སྟངས་ཟེར་སུ་བཤད། གཅིག་ཉམས་དྲག་ཡོད་ཤེས་མི་འདྲ་བ་ཟེར། ད་འདི་གཉིས་ཁྱད་པར་ཆི་ཟེར་ན་འདི་ཆི་ལོག་གོ་ཟེར་ན་འདི་འུ་ཅི་ག་རེད། ད་ཁ་རྩང་འདི་ག་རེད། ཀ། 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 འདི་ཧ་རེད། ཀ་ཧ། ཀ་ཧ། ད་འདི་འུ་ཅི་ཡང་ཨ་འདི་སྤོ་གོ་མོ། འདི་ཨ་འདི་བཞག་ཅི་ནི། དེ་ན་ད་འདི་གཅིག་ག་ཀ་ཟེར་ནོ་ར་གཅིག་ག་ཧ་ཟེར་ནོ། ཧ་ཟེར་ནོ་འདི་ཀ་དང་ཧ་གཉིས་ཁྱད་པར་ཆི་ཟེར་ན་སྒྲ་གི་འདོན་སྟངས་མི་འདྲ་ཟེར་གོ། ད་གཉིས་ཀོ་རེ་སྐྱེ་གནས་ཆ་ལས་ཆི་ཟེར་ན་གཅིག་རེད་ཟེར་གོ་གོ། ད་ཕལ་ཆེར་གཅིག་རེད། ཁྱོད་གི་ཡི་གེ་ཡང་འདི་ནས་ཅིག་ཅིག་མཚོན་ད། ད་ཅིག་ཁ་ཁ་ཁ་འདི་འཇོག་དགོས། རི་མོ་ཟིག་འབྲི་དགོས་ཡང་། ད་འདི། ཁ་ཟིག་ཆད་དང་། ཁ་ཟིག་ཆད་དང་འདི། ད་འདི་ན་ལྕེ་ཟིག་གོ་ད་ལྕེ། འདི་ལྕེ་རེད། འདི་ལྕེ། འདི་ཡིན་གྱི་ན་རྐན་བཤད་དང་། འདི་ལྕེ་བཤད་དང་། ད་ལྕེ་དེ་ལ་ཡིན་ན་ལྕེ་རྩ་ཟེར། ལྕེ་རྩ་དང་ལྕེ་རྩེ་གསུམ་གོ་འདི། ལྕེ་རྩེ་ལྕེ་ངོས་ལྕེ་རྩའོ། རྐན་འདི་ལ་ཡང་ཆི་ཟེར་ན་འདི་ཡིན་ན་རྐན་ས་རྐན་ཉིད། ད་ཁི་བྱེད་ཆོ་ཆི་ད་ཀ་ཟེར་གོ་ནོ་འདི་བརྗོད་པའི་ཚིག་འདི་གཉིས་གོ་རེ་ཆི་ད་ཀ་ན་འདི་ཉ་ཐུག་གོ་འདི། ཀ་ལྕེ་ནས་སྒྲ་འདོན་གོང་མོ་འདི་ལ་ཡོད་གཅིག་རེ་གཉིས་གོ་རེ། འདི་ནས་ཐུག་ནས་ད་ཆི་ད་འདི་གཉིས་ཀ་འཕྲད་པ་ལས་ཅི་ཡིན་གྱི་ན་ད་ཡི་གེ་འདི་གཉིས་ཡོང་གོ་གི་ཟེར། འདི་གཉིས་ཡོང་གོ་གི་ཟེར། ད་གཉིས་གོ་རེ་སྒྲ་གདངས་མི་འདྲ་བ་ན་སྒྲ་འདོན་གོང་བུ་གཅིག་རེད། གཉིས་གོ་རེ་ད་ཅི་ཞིག་སྒྲ་འདོན་ཡང་ནས་བཤད་ན་སྒྲ་འདོན་གོང་བུ་མི་འདྲ་བ་མ་རེད། གཅིག་པ་གཅིག་རྐྱང་རེད། ར་ལྕེ་ནས་གཅིག་རེད། གཉིས་གོ་རེ་ལྕེ་རྩ་དང་རྐན་གཉིས་ཀ་འཕྲད་པ་ལས་སྐྱེ་བ་རེད། ཡིན་ནའང་སྒྲ་མི་འདྲ་བ་གཉིས་བྱུང་། གཅིག་ག་ཀ་ཟེར་གོ། གཅིག་ག་ཧ་ཟེར་གོ། ཀ་དང་ཧ། ད་འདི་གང་གི་ཕྱིར་སྒྲ་འདོན་སྟངས་མ་གཅིག་ཟིག་ད་ཟེར། སྒྲ་འདོན་སྟངས་ཆི་མ་གཅིག་ཟིག་ཟེར་ན། ཀ་འདི་ཀློག་པའི་ཚེ་ན་ཆི་ཟེར་ན་ཀ་རིམ་པ་གསུམ་བརྒྱུད་གོ་གི་ཟེར། གཅིག་གཉིས། གསུམ། བརྗོད་པའི་གོ་རིམ་གསུམ། བརྗོད་པའི་རླུང་ཤུགས་དེ་ཆི་ཟེར་ན། བཀག་འགོག་ཐེབས་པ། བཀག་དེ་ནས་བཀག་འགོག་ཆག་པ། དེ་ནས་གྲོལ་བ། གློད་པ། གློ་བུར་དུ་གློད་པ། འདི་མོ་ཟིག་གི་རིམ་པ་གསུམ་གི་ནང་གི་ད་ཀ་ཟེར་ཀློག་གོ་གི་ཚོ། འུ་ཅི་ཅི་ཞིག་འདི་ཁ་ཅིག་འདུག་ཡོང་གི་མ་འཇུག་སྒྲ་ཡོང་གི་མ་འཇུག་ད་ཅི་འདི་ཀློག་ཡི་གེ་འདི་ཀློག་རྒྱུ་ཟེར་དགོས་ནི་རེད་མོ་ར། འདི་ཀློག་རྒྱུ་གི་གྲ་སྒྲིག་བྱས་ད་ཅི་གང་ན་ཡོད་གི་ཅི་དེ་ལུང་དེ་གང་ཟིག་ན་ཆེ་འདུག་དེ་གི་ལྕེ་ཧ་ཚ་ཅིག་ཧྥུར་ད། ལུང་དེ་གང་ཟིག་ན་བཀག་གི་འདུག་ད་ཁི་གི་ཨ་ལ་དཔེ་ཆ་ཐོག་ན་བཤད་རྒྱུ་ཆི་ཟེར་ན་ཁི་གི་ད་འདྲ་འདྲ་ལྕེ་རྩ་བ་ག་ར། ལྕེ་རྩ་ར་རྐན་གཉིས་གི་ད་འདི་ན་ཅི་ད་ཚེ་འདི་མི་ཁོག་ནས་ད་བརྗོད་པའི་རླུང་ཤུགས་ཀ་འདི་བརྗོད་འདོད་ཀྱི་རླུང་ཡིས་ད་ཐོན་བཏང་ན་ཀ་ཐོན་བཏང་ན་འདི། ཀ་ཐོན་ནས་ད་གྲ་སྒྲིག་ད་འདྲ་ད་བཀག་བཏང་བརྗོད་པའི་རླུང་ཤུགས་འདི། སྐད་ཅིག་དང་པོ། སྐད་ཅིག་གཉིས་པ་ན་ད་རུང་ཅི་ན་བཀག་འདུག་གོ། ད་བཀག་འགོག་ཆག་པ་འདི། འདི། དེ་ད་གློ་བུར་དུ་ད་གཅིག་ཧ་ལ་གཏོང་ད་ཚུར་ཅི་ལོ། འོ་ད་ཐོན་དང་ད་ཀ། འདི་ཡོང་མི་ཉན་ག་འདི་ཡོང་ཉན་ད་ཡོང་ན་ཆོག་གི་ད། ཅི་གི་གྲོགས་ལ་བརྟེན་ནས་ཟེར། ཀ། དེ་ར་ར། ད་བརྗོད་པའི་རླུང་ཤུགས་དེ་བཀག་བཀག་ནོ་དེ་གློ་བུར་དུ་ཧུ་ནར་མོ་ར། ཅི་སྟེ། ཀ། ར་ཟེར། དེ་ཟེར། དཔེ་ཆ་གི་ནང་དོན་དེ་ར། དེ་ད་འདི་དག་བརྗོད་ཀྱི། འདི་དག་ཅི་ཞིག་བརྗོད་ཀྱི་ན་ཁོ་དེ་ཁ་ཡོང་གི་མེད་གི་ཟེར་གོ་གི། ཧ། ཡི་གེ་འདི་དག་བརྗོད་དུས་ཁོ་ད་ཧ་འདི་བརྗོད་དུས་ཆི་གོ་གི་ཟེར་ན་ཁ་བརྗོད་པའི་རླུང་ཤུགས་ཡར་ཐོན་བཏང་ཟིན། ཐོན་ནས་ཟིག་ད་ཆི་ར་འདི། འོ་ད་ཧ་གི། ཤེས་བཏང་ཟིན་ཡ། གཅིག་བསྟན་དང་བརྗོད་པའི་རླུང་ཤུགས། གཅིག་ཤེས་དང་། ཤེས་ནས་མི་ཚད་ཆི་ཟེར་ན་ཁ། ད་འདི་ཁ་གཅིག་བཀག་ཡིན། བརྗོད་པའི་རླུང་ཤུགས་འདི་ཁ་འདི་ཁ་ཧྥུ་བཏང་ནོ། གཅིག་འདི་ནང་གི་བསྡད་དང་འདི་ཁ་ཤེས་ནས་བཞག་དང་། དེ་ནས་བརྗོད་པའི་རླུང་ཤུགས་འདི་གི་ཧྥུ་སོང་། མཇུག་དུས་ཆེ་ཧྥུ་སོང་ཟེར་ན་ཧ་ཁ་ཚིག་ཁ་ཅིག་རྩི་ལས་ཧྥུ་སོང་། ཀྲི་ལི་ཧྥུ་སོང་། ཀྲི་ལི། ད་ཀྲི་ལི་ཟེར་བ་རྩི་ལི་ཧྥུ་སོང་ཟེར་བ། ད་དོན་ན་ཆི་ར། ད་ཅི་ད་ཅིག་དེ་ཅིག་ཁོ་ད་འགོག་ཐུབ་ག་འགོག་མི་ཐུབ་ག་ཅི་ཀ་ལོག་ད་ཀ་ལོག་དེ་གི་ཅི་ཅི་ཅི། བརྗོད་པའི་རླུང་ཤུགས་འགོག་ཐུབ་ག་ཧ་འདི་ལོག་དེ་ཅི་ཁོ་ད་འགོག་ཐུབ་ག་ཅི་དེ་དེ། འགོག་མི་ཐུབ་ག་ར། ཟེར་བ་སོང་ཟ་ར། འོ་ད་དེ་རེད། དེ་གི་ད་ཆི་ཟེར་ན་འདི་གཉིས་ཀ་ཆི་ཟེར་ན་ཀ་དང་ཧ་འདི་གཉིས་ཀ་ཆི་ཟེར་ན་ཀ་སྒྲ་དང་ཨ་ཅིག་སྐད་བརྡ་རེ་ཁ་གི་སྟེང་ནས་ད་འབྲེལ་བ་བཞག་སོ་ར། འོ། ཨུབས། སྐད་ཆི་ཟིག་གི་སྒྲ་རེད། འཇིག་རྟེན་གྱི་སྒྲ་ཞིག་གི་ཡ་མཚན་ཡིན། སྒྲ་རེ་རེ་གི་དོན་རེ་སྟོན་གི་ཡོད་རེད་ར། ད་སྒྲ་འདི་ཞིག་གི་ཞིབ་འཇུག་བྱས་ན་དང་མ་བོད་གི་མཁས་པ་སྒྲ་སྦྱངས་ན་ད་བ་གི་དགོང་མོ་ཨ་ཁུ་ཆུ་སྒྲ་སྦྱངས་ན་འདི་གི་ནུབ་ཅི་ཅི་འདི་གི་འོ་ཟོ་གསང་བ་གི་སྒྲ་གི་ཆོག་རྒྱ་ཆག་གོ་ག་ཆོག་རྒྱ་ཆག་ན་ཕྱི་ནང་སྐད་གི་དོན། རེད། དེ་མོ་རེད། དེས་ན་ད་འདི་གཉིས་ཀྱི་སྒྲ་གི་འདོན་སྟངས་མི་འདྲ་ད་མང་གི། ད། པ་ཕ་བ་མ་གི་པ་དང་ཧྥ་གཉིས་ཀྱི་ཁྱད་པར། པ། ཧྥ། བ། ཝ། འདི་ཚང་མ་འདི་ད་འདི་ཁ་ཡོད་གི་མང་ང་ཡོད་གི། དེ་ནས་ཉམས་དྲག་ཡོ་བྱད་མི་འདྲ་བ་འདི་རེད། 34 ད་མང་གི་ག་ཉམས་དྲག་ཡོ་བྱད་མི་འདྲ་བ་འདི་ཡང་སྒྲ་བཤད་མི་འདྲ་བ་འདི་ཐབས་གཅིག་རེད། གཅིག་ཆི་ར་འདི་ཆི་ད་ཅི་ཚང་མ་ཞིག་གི་ཆེ་ལོག་གོ་འདི། འདི་ཆི་ར། ཨ་ར་ཟེར། འདི་ཆི་རེད། ཨི་ར་ཟེར། ད་ཨ་དང་ཨི་གཉིས་ཀྱི་ཁྱད་པར་ཆི་ཟིག་རེད་ཟེར་ན། ཉམས་དྲག་ཡོད་བྱེད་མི་འདྲ་བ་དེ་ཟེར་གོ། ད་ཁ་ཚང་ཁ་གི་སྦུག་ཟིག་བྱེད་དང་ཨ། ཁ་གི་སྦུག་ཨི་ལོག་དུས་ཁུ་བྱེད་ཆོག་བྱེད་གོ་བྱེད་ཆོག་ར། དཔེ་ཆ་ཐོག་ན་ཁུ་སྐྱེ་ངེས་འདི་ཡེ་ར་ཡེ་ར་འཇོག་གོ། ད་བར་སྟོང་དང་། ཨ་ལོག་དུས་ཆི་ར་འདི་ཁ་ཡར་འཐེན་དང་། ཨ། ཨི། ཨ། ཨི། ཨ། ཨི། གཞུང་གི་སྒྲ་འདོན་གོང་བུ་གཉིས་ཀོ་རེ་གཅིག་རེད། གང་ནས་རེད། སྒྲ་འདོན་གོང་བུ་ཆ་ནས་བཤད་ན་གཉིས་ཀོ་རེ་འདི་ར་ཟེར་ར། གཉིས་ཀོ་རེ་ཨ་ཡིན་ན་ཆོག་གི། ཨི་ཡིན་ན་ཆོག་གི། སྒྲ་འདོན་གོང་བུ་གཅིག་རེད། ཡ་ནང་མོ་གན་གཅིག་རེད། ཡིན་ན་ཡང་སྒྲ་བཤད་མི་འདྲ་བ་གཉིས་རེད། གང་ནས་མ་འདྲ་ཟིག་ཟེར་ན་ཉམས་དྲག་ཡོད་བྱེད་མ་འདྲ་བ། འོ་ད་ལྟར། དེ་གི་ད་སྒྲ་བཤད་མི་འདྲ་བ། ད་སྒྲ་བཤད་མི་འདྲ་བ་90ཆ་ཙིག་ཡོད་གི། ཅི་ད་ང་བྲིས་ནོ། ཨོ་90ཁ་36བཞག་པ་དང་ད་ལྟར་100གཅིག་ཡོད་གི་རེད། 100ར་གཅིག་ཡོད་གི། ཨ་ཁུ་ལོ་ལོ་དྲིན་ཆེན་མོ། ཨ་ཅེ་བོད་གི་སྐད་ཆ་ནང་ན་ཡི་གེ་30ཐམ་པ་མིན་ན། ཨ་ཅེ་ད་རུང་འཕྲོ་མ་ན་70ལྷག་ཅིག་སྦྱོང་དགོས་གི་ཡ། ད་ཞིག་དཀའ་གི། དཀའ་རྒྱུ་དཀའ་གི་ར། ད་ཁུ་གི་ཤེས་ཀྱང་ཉམས་དྲག་ཡོད་བྱེད་མི་འདྲ་བ་དང་། སྒྲ་འདོན་སྟངས་མི་འདྲ་དང་། སྒྲ་འདོན་གོང་བུ་མི་འདྲ། འདི་ཆོ་གསུམ་པོ་གི་འགྱུར་གི་དེ་ལས་ཆོག་ནས། དེ་ནས་ད་སྒྲ་བཤད་མི་འདྲ་བ་འདི་མོ་ད་མང་ད་ཐོན་དང་ཟེར་ཟེར་དེ་བཤད་གོ་གི། འདི་འཇི་ན་ཁུ་གི་སྒྲ་བཤད་རེད། ད་སྒྲ་རྟགས་བཤད་གོ་ར་ཅི་སློབ་ཚན་ཛམ་བུ་ནང་ཅི་བཤད་རྒྱུ་ཡིན། དེ་ནས་དེ་རིང་འཇི་ན་ཅི་ཚན་འདི་མོ་ཟིག་བཞག་ཏོ། སྐར་མ་ཟིག་ལྔ་དྲུག་ཟིག་གོ་ཅི་ཅི། དྲི་བ་ར་དེ་བོ་ན་ལྔ་དྲུག་ད་ཆོག་གོ།